ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་ཆ་ཚང་ལ་ཨ་ནི་ངས་ལོ་སར་གྱི་སྐབས་དང་བསྟུན་ནས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཀྱི་ལོ་སར་གྱི་གཏམ་བཤད་ཟེར་ན་མི་འདུག་འདི་དང་འབྲེལ་བའི་ང་གནས་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། དང་པོ་དེ་ལ་ཨ་ནི་ད་འཛམ་བུ་གླིང་གི་གནས་སྟངས་དང་ད་ང་ཚོ་བོད་ཀྱི་གནད་དོན་དེ་ག་བ་ཅིག་ག་སླེབས་ཀྱི་ཡོད་རེད་ཟེར་ཡ་གི་རྒྱུ་མཚན་དེ་གཅིག་རེད། དེ་ནས་སྒང་ལ་ད་ངས་ལོ་མང་པོ་ཅིག་ག་ད་ག་རེ་ཟེར་དགོས་རེད། ཅིག་འཛམ་གླིང་གི་འཕེལ་ཕྱོགས་དང་ཆབ་སྲིད་ཀྱི་འགྱུར་བ་ལ་དོ་སྣང་བྱས་བསྡད་པའི་ཁ་ཐུག་ལ། ད་ད་ལྟའི་སྐབས་ལ་ང་ཚོ་འཛམ་བུ་གླིང་འདི་ལ་དཀའ་ངལ་སྣ་ཁ་གཉིས་འཕྲད་ཤག་དཀའ་ངལ་སྣ་ཁ་གཅིག་དེ་འཛམ་བུ་གླིང་འདི་སྐྱོབ་ཡ་གི་ཆབ་སྲིད་ཀྱི་གཞུང་ལུགས་ཐོག་ནས་དཀའ་ངལ་སྣ་ཚོགས་ཅིག་འཕྲད་ཤག་ད་ལྟའི་དཀའ་ངལ་དེ་འཕྲད་ནས་དགའ་རོགས་ཅིག་རེད། དེ་དཔལ་འབྱོར་རིག་པ་གི་ཁྱབ་ཁོངས་ཀྱི་དཀའ་ངལ་འཕྲད་ཤག་ཏག་ཏག་གི་སྲིད་དོན་རིག་པ་གི་ཁྱབ་ཁོངས་ཀྱི་དཀའ་ངལ་འཕྲད་ཤག་ད་དཔེར་ན་མ་རྩ་རིང་ལུགས་དང་མར་ལེ་རིང་ལུགས་ཀྱི་འགྲོ་བ་མིའི་རིགས་སྐྱོབ་མ་ཐུབ་པ་གི་གནས་སྟངས་ཙམ་མ་ཡིན་པའི། ད་དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ད་གོ་ལོ་བྷ་ལའི་ཛེ་ཤན་ལབ་དགོས་ར། ད་གོ་ལ་གཅིག་གྱུར་ཟེར་ཡ་དེ་ཡིན་ན་རེད། ད་ང་ཚོ་རྒྱུན་རིང་པོ་ཅིག་ག་རེ་བ་བརྒྱབ་པ་རེད། ད་ད་ལོ་ད་ཨིན་ཇིའི་ལུང་པ་དེ་ཡོ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱི་ལོགས་ཐོན་ཡ་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ནས་བཤད་ཡོང་ནས་སྒང་ལ་འཛམ་གླིང་གི་རིག་ཚན་མང་པོ་ཅིག་དང་ང་ཚོ་གཞུང་ལུགས་མང་པོ་ཅིག་ལ་ད་ལྟའི་ཆ་ལ་དཀའ་ངལ་འཕྲད་ཀྱི་འདུག་ད་དཀའ་ངལ་དེ་འཕྲད་པའི་རྗེས་ནས་ད་ག་ནང་བཞིན་གྱི་ད་འཛམ་གླིང་གི་ད་འཁྲུག་ཆེན་གཉིས་པའི་རྗེས་ནས་བཟོ་བྱ་རྒྱུ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མ་ལག་དང་བཅས་པའི་འདི་ཡིན་ན་ར་དཀའ་ངལ་འཕྲད་ཀྱི་འདུག་ཁ་སང་ཨ་ནི་ད་བན་ཁི་མོན་ལ་སྐོར་ར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་རྙིང་པ་དེ་ཁ་སང་ཨ་ནི་འགྱུར་བ་བཏང་པའི་ད་ག་རེ་ཟེར་ཁོ་ཨ་ནི་གསར་བ་འདེམས་བསྐོ་བྱས་ནས་ཨ་ནི་ཁོ་རང་གི་ད་དུས་ཚོད་དེ་འཁྱོལ་བའི་ཁ་ཐུག་ལ་གཏམ་བཤད་ཀྱི་ནང་ལ་ག་རེ་རེད་ཤག་ལབ་ན། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཚོགས་ཐོག་ལ་ཅང་བྱེད་ཐུབ་མིན་ན་མ་ལྟོས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་ཁོ་རང་ལ་འགྱུར་བ་གཏང་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་དེ་འདྲས་ལབ་ཀྱི་འདུག་ད་འདིའི་ཐོག་ནས་ངས་ག་རེ་ཧ་གོ་གི་འདུག་ལབ་ན། འདི་གཅིག་བཤད་ནས་བཤད་ནས་འོང་ན་ང་ཚོ་བོད་ཀྱི་མཐུན་རྐྱེན་ཅིག་ར་རེད་བསམ་གྱི་འདུག་ཁ་སང་ད་དཔེར་ན་ཆ་བཞག་ན་སྔོན་མ་ཡིན་ན་ད་འཛམ་གླིང་འཁྲུག་ཆེན་གཉིས་པ་ནས་བཟུང་སྟེ་འཛམ་གླིང་གི་རྒྱལ་ཁོངས་མང་པོ་ཅིག་ལ་ཁོ་ཕྱི་སྲིད་ཀྱི་ལམ་ཁ་ནས་ཡིན་ན་འགྲོ་སྟངས་ཅིག་ཡོད་རེད། ད་དཔེར་ན་རྒྱུན་འཇགས་ཀྱི་གཏན་འཇགས་ཀྱི་འགྲོ་སྟངས་ཅིག་ཡོད་རེད། དཔེར་ན་ཌོ་ནལ་ཊམ་ཕི་ཡར་སླེབས་ནས་ཀྱི་ཨ་རི་གི་ཨ་ནི་རྒྱ་ནག་གཅིག་གི་གནད་དོན་དེ་ཁས་ལེན་དང་མི་ལེན་གྱི་གནད་དོན་གྱི་ཐོག་ལ་ཡིན་ན་ཁོ་རང་གི་གཏམ་བཤད་བཤད་ཡོད་རེད། ཨ་ནི་ཐའེ་ཝན་ན་ཨ་ནི་སྲིད་འཛིན་ལ་ཐད་ཀར་ཁ་པར་བཏང་ནས་ཀྱི་གནས་སྟངས་དེ་འདྲས་བྱུང་ཡོད་རེད། དེའི་ཐོག་ནས་དེ་འཛམ་བུ་གླིང་གི་ད་འཕེལ་ཕྱོགས་ཅིག་ལ་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་རྣམ་པ་ཅིག་རེད་ལ། ངས་ད་ག་ནང་བཞིན་གོང་ནས་བཤད་པ་ནང་བཞིན་འཛམ་བུ་གླིང་གི་ད་ད་ལྟ་བར་དུ་གཞུང་ལུགས་ཀྱི་ཐོག་གི་དཀའ་ངལ་བྱུང་གི་ཡོད་རེད། ལམ་ལུགས་སྲོལ་གྱི་ཐོག་གི་དཀའ་ངལ་བྱུང་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་ཁོ་རང་གི་ཐོག་ལ་དཀའ་ངལ་བྱུང་གི་ཡོད་རེད། གལ་ཏེ་ང་ཚོ་བོད་པ་ལ་དགོས་ཡ་དེ་ད་ལྟ་ཡོད་བསྡད་པ་འདི་མ་རེད། འདི་འགྱུར་བ་སོང་པ་ཡིན་ན་ང་ཚོ་ཁེ་བཟང་ཅིག་ཏན་ཏན་རག་གི་རེད་བསམ་གི་འདུག་གཅིག་དེ་ཡིན། ད་ནི་དཀའ་ངལ་གཉིས་པ་དེ་ག་བ་བྱུང་གི་འདུག་ལབ་ན། སྔོན་མ་ཡིན་ན་ང་ཚོ་རྒྱལ་ཁབ་ར་མི་རིགས་ཀྱི་འཐབ་རྩོད་འདིའི་ཁྲོད་ལ་ཡང་ན་དྲག་པོ་བྱེད་ཀྱི་ཡིན། ཡང་ན་ཞི་བ་བྱེད་ཀྱི་ཡིན་ཟེར་ཡ་གི་ད་དེ་གཉིས་གཅིག་གི་ད་མིའི་རིགས་ཀྱི་དཀའ་ངལ་སེལ་ཐུབ་ཤོག་ཐུབ་པ་ལ་ངོས་འཛིན་བྱེད་དགོས་རེད། ཞི་བ་བཤད་ནས་དེ་ཚོ་ཞི་བ་གཅིག་པུ་གི་འགྲོ་བ་མིའི་རིགས་ཀྱི་དཀའ་ངལ་སེལ་ཐུབ་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད། འཚེ་མེད་ཞི་བ་གི་ལས་འགུལ་གི་དྲག་པོ་བཤད་ནས་དེ་ཚོ་དྲག་པོ་མ་བྱས་ན་ཡོང་གི་མ་རེད་ལབ་ཀྱི་ཡོད་རེད། ད་ཞི་དྲག་ཟུང་འབྲེལ་བྱས་ནས་རེད། ད་གང་ལ་གང་འཚམ་ཡོང་གི་ཡོད་རེད། ད་ཡིན་ན་ང་ཚོ་ཉེ་བའི་ལོ་ཁ་ཤས་ཟིག་གི་ནང་ལ་ཨ་རབ་ཀྱི་རྒྱལ་ཁབ་གཙོ་བོར་གྱུར་པའི་ཨ་ནི་ད་དྲག་པོ་གི་གསར་བརྗེ་རབ་དང་རིམ་པ་བྱུང་འདུག་རེད། ད་ད་ལྟ་གི་ཁ་ཆེ་གི་ཆོས་ལུགས་ཀྱི་ལྟ་བ་མཁྲེགས་འཛིན་བྱས་ནོ་དེ་ཚོ་གི་ཨ་ནི་ISIS་གི་ཚོགས་པ་བཙུགས་ནས་ཀྱི་འཛམ་བུ་གླིང་ན་མི་བསད་ནས་ད་བསད་སྟངས་ཁོ་རང་ཧང་སང་ཡ་དེ་འདྲས་རེད། ད་དེའི་མིའི་རིགས་ཀྱི་དཀའ་ངལ་སེལ་ཐུབ་ཡོད་མ་རེད། ཨ་ནི་ད་དེའི་ཐོག་ནས་བཤད་ལེ་འོང་ནས་ཡིན་ལ་འཚེ་བའི་ལས་འགུལ་དེ་རེད་བ། དྲག་པོའི་ལས་འགུལ་དེ་འགྲོ་བ་མིའི་རིགས་ལ་ད་ལས་ཀ་ཏན་ཏན་བྱེད་གི་མེད་པ་དེ་ང་ཚོ་བསམ་གཞིག་བྱེད་དགོས་ཡ་གི་གནད་དོན་གཅིག་ཆགས་འདུག་ད་ནི་དོན་ཚན་གཉིས་པ་དེ་ད་ང་ཚོ་འཚེ་མེད་ཞི་བ་བྱས་ན་ད་ཡོང་གི་རེད་ཟེར་ང་ཚོ་ཆ་ཚང་བཤད་དགོས། ད་འཚེ་མེད་ཞི་བ་ཟེར་ཡ་དེ་ད་རང་ལུས་མེ་སྲེག་བཏང་ནས་དྲག་པོ་གི་གཞུང་ལ་ངོ་རྒོལ་བྱས་པ་ལས་ལྷག་གི་འཚེ་མེད་ཞི་བ་ཞིག་འགྲོ་གི་ཡོད་མ་རེད། ད་འཚེ་མེད་ཞི་བ་གི་ལས་འགུལ་སྤེལ་ནས་ད་བོད་ནང་ནས་རང་ལུས་མེ་སྲེག་140་50་ཟིག་བྱུང་བའི་རྗེས་ལ་ད་ད་ལྟ་ང་ཚོ་ཕན་ཅིག་ཐོགས་ཡོད་མ་རེད། ཕན་ཐོགས་ཟེར་ན་ག་རེ། བོད་ཀྱི་གནས་སྟངས་དེ་ཅིག་གསལ་བོ་ཅིག་ཆགས་ཐུབ་ཡོད་མ་རེད། གནས་སྟངས་འདིའི་ཐོག་ནས་ཞི་བའི་ལས་འགུལ་ར་དེ་འདྲས་ཅིག་རེད། དྲག་པོའི་ལས་འགུལ་ར་དེ་འདྲས་ཅིག་རེད། ཡིན་ན་ངས་ད་ལྟ་བཤད་ན་འཛམ་བུ་གླིང་ང་འགྱུར་བ་འགྲོ་དགོས་རེད། འགྱུར་བ་འགྲོ་གི་ཡོད་པ་དེ་གསལ་བོ་རེད། འགྱུར་བ་དེ་ག་བ་འགྲོ་གི་འདུག་འགྱུར་བ་དེ་ལ་ང་ཚོ་དེ་ལ་འབད་པའི་ག་རེ་བྱེད་དགོས་ཀྱི་འདུག་དེ་ད་ལྟ་འཛམ་བུ་གླིང་ལ་ད་དཔེ་དེ་ག་རེ་ཟེར་དགོས་རེད། མི་ཆ་ཚང་གི་གཞུང་ལུགས་ཀྱི་ཐོག་ནས། སྲིད་དོན་གྱི་ལྟ་གྲུབ་ཀྱི་ཐོག་ནས། ཆབ་སྲིད་ཀྱི་འཐབ་རྩོད་ཀྱི་ལག་ལེན་གྱི་ཐོག་ནས་མི་ཆ་ཚང་གི་བསམ་གཞིག་བྱེད་དགོས་ཡ་གི་རྒྱུ་རྐྱེན་ཅིག་རྒྱུ་རྐྱེན་ཅིག་ཏན་ཏན་ཆགས་འདུག་ད་ཡིན་ན་ང་ཚོ་ཧ་གོ་ཡ་ཅིག་ལ་འདི་གི་གནད་དོན་གསལ་བོ་ཅིག་ད་ལྟ་ག་རེ་ཟེར་དགོས་རེད། ད་ཁ་ཕྱོགས་གསལ་བོ་ཅིག་བསྟན་ཡོད་མ། ཡིན་ན་འགྱུར་བ་འགྲོ་གི་ཡོད་པ་དེ་ཧ་ཅང་གི་གསལ་བོ་རེད། དེ་ང་ཚོ་བོད་ལ་ཆ་བཞག་ན་དེ་ཁེ་བཟང་ཅིག་རེད་བསམ་གི་འདུག་ད་ངས་དེ་རིང་འདི་ལ་བོད་རིགས་རྒྱ་ཆེའི་མི་མང་། ཁྱད་པར་དུ་གི་བོད་ཀྱི་ན་གཞོན་ཚོ་ལ་ངས་ད་དེ་རིང་ཅིག་ད་ལོ་སར་འདིའི་སྐབས་དང་བསྟུན་ནས་བཤད་དགོས་ཡ་ཅིག་ལ། ང་ཚོ་བོད་ཀྱི་གནད་དོན་འདི། རྒྱ་ནག་གཞུང་དེ་ང་ཚོ་བཙན་འཛུལ་བྱས་ནི་རེད། རེད་བ། བཙན་འཛུལ་བྱས་ནི་ལ་ངོ་རྒོལ་བྱེད་དགོས་ཡ་དེ་ང་ཚོ་གཡོལ་ཐབས་ཟིག་ཡོད་མ་རེད། བཙན་འཛུལ་ལ་ངོ་རྒོལ་བྱས་པ་དང་ཆབས་ཅིག་ཏུ་ང་རང་ཚོ་གི་སྤྱི་ཚོགས་ནང་ལ་གསར་བརྗེ་ཞིག་ཡོང་ཡ། རེད་བ། ད་གསར་བརྗེ་ཞིག་མ་ཡོང་པ་ཡིན་ན། ངས་སྔོན་མ་བཤད་དེ་རེད། ང་ཚོ་གི་ཆོས་ལུགས་ཀྱི་ལོག་སྤྱོད། རེད་བ། ཨ་ནི་ད། དད་པ་གི་ཁྱབ་ཁོངས་དེ་ལ་ནི་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་ཀྱི་དད་པ་གི་ལོག་སྤྱོད། བྲན་གཡོག་གི་གཤིས་ཀ། དབང་སྒྱུར་གྲལ་རིམ་གི་གཉའ་གནོན་འཁྱེར་ཡ། འདི་ཚོའི་རིགས་འདི་ཧ་ཅང་གི་ཚབས་ཆེན་པོ་ཆགས་འདུག་དེ་ཡིན་པ་སོང་ཙང་འདིའི་རིགས་ཀྱི་རྩ་བ་དེ་གཙང་མ་བཟོ་ཡ་ལ་ང་ཚོ་བོད་པ་གི་སྤྱི་ཚོགས་ལ་གསར་བརྗེ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གསར་བརྗེ་དེའི་རྣམ་པ་དེ་ཞི་བའི་གསར་བརྗེ་འགྲོ་གི་རེད། དྲག་པོའི་གསར་བརྗེ་འགྲོ་གི་རེད། དེ་ང་ཚོ་སྐབས་དང་དུས་སུ་ལྟ་རྒྱུ་ཅིག་རེད། ཡིན་ན་གལ་ཆེན་པོ་གལ་ཆེ་ཤོས་དེ་ག་རེ་ན་ང་ཚོ་བོད་རིགས་ཀྱི་ན་གཞོན་ཚོ་གི་བོད་མི་རིགས་ཀྱི་དཀའ་ངལ་སེལ་ཡ་དེ་གུང་ཁྲན་ཏང་དང་རྒྱ་ནག་གཞུང་ལ་ངོ་རྒོལ་ཙམ་མ་ཡིན་པའི་བོད་པ་སོ་སོ་གི་ནང་ལ་གསར་བརྗེ་ཞིག་འགྲོ་དགོས་ཡ། རེད་བ། གསར་བརྗེ་ཙམ་ཟིག་མ་ཡིན་པའི་ང་ཚོ་སྒྱུ་རྩལ་བསྐྱར་ཞིབ་ང་ཚོ་བསྐྱར་དར་གི་ནང་བཞིན་བྱས་ནས་བྱས། ང་ཚོ་སྔོན་མ་གི་ཡོ་རོབ་ར་དེ་གི་ག་རེ་ཟེར་དགོས་རེད། ང་ཚོ་བློ་འབྱེད་ལས་འགུལ་གི་ནང་བཞིན། སྒྱུ་རྩལ་བསྐྱར་དར་གི་ལས་འགུལ་ནང་བཞིན། ད་ག་ནང་བཞིན་གི་ང་ཚོ་ཤེས་ཡོན་གི་ཁྱབ་ཁོངས་ལ་ཡང་བསྐྱར་བསམ་བློ་བཏང་ཡ་དང་ཆབ་སྲིད་ཀྱི་ཁྱབ་ཁོངས་ལ་བསྐྱར་ཞིབ་བྱེད་ཡ་གི་གནད་དོན་གཅིག་གི་ཐོག་ནས་ཁ་ཕྱོགས་གང་ང་འགྲོ་དགོས་ན་མ་འོངས་པ་གསར་བརྗེ་གི་ལམ་ཁ་འགྲོ་དགོས་ཡ་དེ་ཧ་ཅང་གི་ད་ང་ཚོ་གཡོལ་ཐབས་མེད་པ་ཅིག་རེད། དེ་ཨ་ནི་ངས་དེ་རིང་ད་ཁྱད་པར་དུ་གི་བོད་གི་ད་ང་ཚོ་ན་གཞོན་ཚོ་ལ་ཅིག་བཤད་གི་ཡིན། མ་འོངས་པའི་ང་ཚོ་རེ་བ་རྒྱབ་ས་དེ་ན་གཞོན་ཚོ་ཡིན་པ་རེད། ད་ང་ཚོའི་མི་ཐོག་འདི་ལ་ག་རེ་ཡོང་མིན་དེ་དེ་འདྲས་ཅིག་རེད། ད་ཡིན་ན་ངས་རེ་བ་མ་འོངས་པ་རྒྱབ་གི་ཡོད། འཛམ་བུ་གླིང་འདི་འགྱུར་བ་ཧ་ཅང་མགྱོགས་པོ་ཅིག་གི་ཁ་ཐུག་ཡིན་པ་སོང་ཙང་ཁྱེད་ཚོ་ལ་གོ་སྐབས་ཅིག་ཏན་ཏན་བྱུང་གི་རེད་བསམ་མི་ངས་དེ་འདྲས་ཅིག་བསམ་བསྡད་ཡོད། ད་ནི་དོན་དག་གཉིས་པ་དེ། ང་ཚོ་ཁ་སང་ཁེ་ཉིན་ཀར་འདི་ང་ཚོ་བོད་ཀྱི་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡོད་རེད། ད་དེ་འདྲའི་གི་དགེ་རྒན་ཅིག་སྐུ་གཤེགས་སོང་པ་རེད། དགེ་རྒན་དེའི་མིང་ལ་ཨེ་ལེ་སི་པེར་ལིན་ཟེར། ཨ་རི་གི་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོ་གི་ཨ་ནི་སློབ་དཔོན་ཆེན་མོ་ཅིག་རེད། དེའི་སྐུ་གཤེགས་པའི་ཁ་ཐུག་ལ་ང་ཁོ་རང་ལ་ད་གྲོགས་པོ་རྙིང་པ་དེ་འདྲ་རེད། དེ་ཡིན་པ་སོང་ཙང་ངས་དེ་ལ་སྙན་ངག་ཅིག་བྲིས། ཨ་ནི་སྙན་ངག་དེ་གི་ཁ་བྱང་ལ་ཁྱོད་ལོ་113་ལ་བཞུགས་དགོས་པའི་མི་དེ་ཁྱོད་ཡིན་ཟེར་བྲིས་ཡོད་རེད། ད་དེ་ད་ལྟ་གི་སྐབས་ལ་བཙན་བྱོལ་སྤྱི་ཚོགས་ནང་ནས་དེ་སུ་འུར་འདྲ་བོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་སྐོར་ལ་ངས་གསལ་བཤད་ཚིག་ཁ་ཤས་ཅིག་ཞུ་དགོས་ཀྱི་འདུག་རྒྱུ་མཚན་ག་རེ་ན་ང་ལ་དེའི་སྐོར་ལ་གསལ་བཤད་བྱེད་རོགས་ཞེས་ལབ་ནས་མང་པོ་འདུག་གཅིག་དེ་རེད། གཉིས་ནས་ད་ངས་ད་རེས་ཀྱི་རྩོམ་ཡིག་གི་དེ་དང་འབྲེལ་བའི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ལས་འགུལ་སྤེལ་གྱི་ཡོད་རེད། ཀླུ་མཁར་བྱམས་ཚར་གཅོད་བྱེད་དགོས་ཀྱི་འདུག་ཟེར་དཔེ་ཆ་བསྡུ་གི་ཡོད་རེད། ཀླུ་མཁར་བྱམས་བོད་མི་མང་གི་དགྲ་བོ་རེད་ཟེར་ས་ཡིག་བསྡུ་གི་ཡོད་རེད། ད་ག་ཚད་ཅིག་རག་ཡོད་མེད་ཧ་གོ་མ་སོང་། རེད་བ། ཁོ་རང་ཚོ་བྱས་བསྡད་ཡོད་རེད། འོ་ད་ཚོགས་པ་སྐྱིད་སྡུག་ར་དེ་འདྲས་ཀྱི་དཔེ་ལྟར་རྒོལ་གཏམ་བཏང་ནས་ཀྱི་རིག་གནས་གསར་བརྗེ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འདི་ཨ་ནི་ངས་དེ་རིང་གི་གོ་སྐབས་འདི་ཟིན་ནས་ཀྱི་ད་འདི་བཙན་བྱོལ་སྤྱི་ཚོགས་ནང་ཙམ་མ་ཡིན་པའི་བོད་ནང་ལ་ད་ལྟ་གི་ད་དྲ་རྒྱ་ར་དེ་གི་དུས་རབས་རེད། ང་ཚོ་སྐད་འཕྲིན་ར་འདི་ནང་བོད་ཕྱི་ནང་གཉིས་ཆ་ལ་ད་འུར་ཞེ་པོ་ཅིག་རྒྱང་བཤད་ཡོད་རེད། དེ་ཡིན་པ་སོང་ཙང་དེ་ངས་གསལ་བཤད་ཅིག་མ་བྱས་རང་བྱས་ཆགས་སོང་། དེ་ཡིན་པ་སོང་ཙང་དེ་ལ་ངས་ཨ་ནི་རྒྱ་ཆེའི་མི་མང་ལ་ག་རེ་ཟེར་དགོས་རེད་ད། ཨ་ནི་ཅིག་གསལ་བཤད་ཅིག་མ་བྱས་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཡིན་པ་སོང་ཙང་ད། ད་ལྟ་ངས་རྩོམ་བྲིས་རྒྱུ་གི་ཁ་བྱང་དེ་ཚོ་ལ་འགྲེལ་ལོག་བརྒྱབ་བྱས་ནས་དེ་ཚོ་གི་ངས་རྩོམ་བྲིས་ཡོད་རེད། རྩོམ་དེ་སྒྱུ་རྩལ་གྱི་ཁྱབ་ཁོངས་ཅིག་རེད། སྒྱུ་རྩལ་གྱི་ཁྱབ་ཁོངས་ཀྱི་འཆར་སྣང་ཅིག་རེད། དེ་ཁོ་རང་ཚོ་གི་ཆོས་ལུགས་ཀྱི་ངོ་བོ་འཁྱེར་ཡོང་ནས་ཅིག་ཆབ་སྲིད་ཀྱི་ངོ་བོ་འཁྱེར་ཡོང་ནས་ཅིག་ངས་རྩོམ་དེ་འགྲེལ་བཤད་རྒྱབ་ཀྱི་འདུག་ད་དེ་ཁོ་རང་ཚོ་གི་བྱེད་སྟངས་ཅིག་ཡིན་གྱི་རེད། ཁག་མི་འདུག་རེད་བ། ཡིན་ན་ད་དེ་ལ་འགྲེལ་བཤད་རྒྱབ་ཡོང་ནས་སྒང་ལ་ངས་ལོ་113་ལ་བཞུགས་དགོས་ཡོད་མི་དེ་ཁྱོད་ཡིན་ལབ་བྱས་ན། ཨོ་ལོ་113་ལ་བཞུགས་དགོས་ནི་མི་གཞན་པ་ཅིག་གོ་དེ་ཏཱ་ལའི་བླ་མ་ཡིན་ཟེར། གོང་ས་མཆོག་རེད་ཟེར། ཨ་ནི་ཁྱེད་གོང་ས་མཆོག་བཞུགས་མི་དགོས་ལབ་ཡོད་རེད་ཟེར། ཁྱེད་གོང་ས་མཆོག་ལ་ཕྱིར་སྒུག་བྱེད་ཀྱི་ཡོད་རེད་ཟེར། ཀླུ་མཁར་བྱམས་ཀྱི་ཐོག་མཐའ་བར་གསུམ་དུ་རྒྱལ་བ་རིན་པོ་ཆེ་ཕྱིར་སྒུག་བྱེད་འདུག་ད་སྐད་ཆ་དེ་འདྲས་རྐྱང་རྐྱང་བཤད། འོ་ད་དེའི་ཐོག་ལ་ད་ལས་འགུལ་སྤེལ་ནས་ཅིག་ད་འདྲ་མི་འདྲ་ཅིག་ངས་ལོ་113་ལ་བཞུགས་དགོས་ཟེར་ཡ་གི་དེ། ཁོ་ངའི་གྲོགས་པོ་རེད། ངས་མི་གཞིའི་སྙིང་སྟོབས་ཀྱི་སྒང་ནས་བཤད་ན་ལོ་113་ལ་བཞུགས་དགོས་ཡི་མི་དེ་ཁྱོད་ཡིན་ལབ་ཡོད་རེད། མི་གཞིའི་སྙིང་སྟོབས་ལབ་ན་ག་རེ་རེད། ང་ཚོ་གཅིག་ནི་ཁོ་རང་བཙན་འཐབ་རྩོད་པ་ཅིག་རེད། རང་བཙན་འཐབ་རྩོད་ཅིག་ནས་བཤད་ནས་ཡོང་ནས་གང་ལ་རང་བཙན་མ་བརྩད་ནས་མི་ཅིག་ར་རང་བཙན་བརྩད་ནས་གི་མི་ཅིག་གཉིས་ཆ་གི་རྒྱུ་མཚན་ཐོག་ནས་བཤད་ན་ང་རང་བཙན་བརྩད་ནས་ཅིག་བཞུགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་དེ་ལས་གཞན་པ་ཅིག་ལ་ཁོ་ག་རེ་རེད་ན། མི་བོའི་གི་སྙིང་སྟོབས་ངང་ནས་བཤད་ན་ཟེར། ང་ཚོ་མི་དེའི་སྐད་ཆ་དེ་ཧ་ལམ་རྩོམ་རིག་གི་སྐད་ཆ་རེད། གཞན་གི་གོ་རྒྱུ་མ་རེད། མི་བོའི་སྙིང་སྟོབས་ལབ་ན་ག་རེ་ལབ་དགོས་རེད། ད་ང་ཚོ་ཁ་ཆ་རྡོག་རྡོག་བཤད་ན་ཁ་ཕོ་རིག་གི་སྒང་ནས་གྲོགས་པོ་གི་ཁ་ཕོ་རིག་སྒང་ནས་བཤད་ན་ཟེར། ལོ་113་ལ་བསྡད་དགོས་མི་དེ་ཁྱོད་ཡིན་ལབ་དེ་བཤད་གི་ཡོད་མ་རེད། ངས་ཁོ་ལོ་113་ལ་བསྡད་དགོས་ཡ་གི་རྒྱུ་མཚན་དེ་སྒྲ་དོག་འཇུག་གི་དབང་དུ་བྱས་ནས་ཅིག་རེད་བ། ཁྱབ་ཆུང་དང་ཁྱོད་རྒྱུ་མཚན་ག་རེ་ཆེད་དུ་འདུག་དགོས་ལབ་ན། ཨོ་ཁྱོད་རྒྱུ་མཚན་འདི་འདྲས་ཅིག་ཡིན་པ་སོང་ཙང་ཁྱོད་བསྡད་དགོས་ཀྱི་རེད་ཟེར་དེ་བཤད་ཡོད། ད་དེ་ལ་རྒྱལ་བ་རིན་པོ་ཆེ་དེའི་བར་ལ་ཁྲིད་ཡོང་ས་ཟིག་ཡོད་མ་རེད། ལོ་113་མ་བསྡད་དགོས་ནི་མི་བོད་པ་ཆ་བཞག་ན་མང་གི་རེད། ཁྱད་པར་དུ་སྐྱབས་མགོན་རིན་པོ་ཆེ་ཡིན་ད་ལེ་རེད་བ། བོད་ཀྱི་ཆོས་སྲིད་གཉིས་ཀྱི་ཨ་ནི་འདིའི་ཐོག་ནས། དབུ་ཁྲིད་ཡིན་པའི་ཐོག་ནས་ལོ་113་མ་བཞུགས་དགོས་རེད། འཕགས་པ་སྤྱན་རས་གཟིགས་ཡིན་པ་སོང་ཙང་ཇི་སྲིད་བོད་ཀྱི་སྲིད་པ་མ་སྟོངས་བར་དུ་བཞུགས་དགོས་དགོས་རེད། རེད་བ། ཨ་ནི་ང་ཚོ་ད་བོད་གཞིས་བྱེས་གཉིས་ཀ་རེད། ཁྱད་པར་དུ་གི་བཙན་བྱོལ་ནང་གི་མི་མང་ལ་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་བཞུགས་དགོས་ཀྱི་ཡོད་རེད། ཡིན་ན་ངས་བཤད་པ་དེ། གལ་སྲིད་ཁྱོད་བཞུགས་དགོས་ན་ཁྱོད་མི་འདི་བཞུགས་དགོས་ཀྱི་ཡོད་ལབ་ན། ལོ་113་ལ་ཁྱོད་བསྡད་དགོས་དགོས་ན་ཕར་ཕྱོགས་དེ་བསྡད་མི་དགོས་པའི་རྒྱུ་མཚན་དེ་ག་འདྲ་བྱས་ནས་སྒྲུབ་ཀྱི་ཡོད་རེད། ཁྱབ་ཁོངས་གང་ན་བཤད་དགོས་རེད། ངས་མ་གཞི་སྐད་ཆ་བཤད་ཡ་དེ་གང་རེད་ན། དེ་རྩོམ་རིག་གི་ཁྱབ་ཁོངས་རེད། དེ་ཆབ་སྲིད་དང་ཆོས་ལུགས་གཉིས་ཀ་འབྲེལ་བ་ཡོད་མ་རེད། སྒྱུ་རྩལ་གྱི་ཁྱབ་ཁོངས་ན་བཤད་ཀྱི་ཡོད་རེད། ཨོ་ཁེ། ད་སྐད་ཆ་དེ་ལ་སྒྲོ་བཏགས་ནས་དུས་སུ་ཡོང་སྟངས་དེ་ཚོ་ཅིག་རེད། ད་དཔེར་ན་ཆ་བཞག་ན། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ན་མ་ཅིག་གཟིགས་དང་། རི་བོ་དགེ་ལུགས་པ་ཆ་བཞག་ན། འཇམ་མགོན་བླ་མ་ཙོང་ཁ་པ་ལ། རྗེ་ཙོང་ཁ་པ་ལ། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ལབ་དགོས་རེད། རེད་བ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ལབ་དགོས་རེད། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ར་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ལབ་བཞག་ན། གཞན་པ་དེ་ཚོ་ཤིང་རྟའི་སྲོལ་འབྱེད་མ་རེད་ལབ་གི་ཡོད་རེད། མཁས་པའི་གཙུག་རྒྱན་མ་རེད་ལབ་གི་ཡོད་རེད། ཨ་ནི་ང་ཚོ་མཁས་གྲུབ་རྗེ་ར་རྒྱལ་ཚབ་རྗེ་གི་རྗེ་རིན་པོ་ཆེ་བསྟོད་པ་བྱས་ནས་སྒང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཟབ་མོ་གི་ཆོས་ཟབ་མོ་གི་དགོངས་པ་དེ་ཕྲ་ཞིང་ཞིབ་པ་རྟོགས་བསྡད་ཡོད་ནི་མི་དེ་ད། འཇམ་མགོན་བླ་མ་ཙོང་ཁ་པ་ཁོ་ནའོ། དེ་ཁོ་ནའོ་ཟེར་དུ་གསུངས་འདུག་ཨ་ནི་དེ་རིང་སྒང་ལ། གྲུབ་མཐའ་གཞན་པ་གི་ཉི་མ་ད་རོ། ང་ཚོ་གཙོ་བོར་གྱུར་པའི་ས་སྐྱ། ཨ་ནི་ཇོ་ནང་དེ་ཚོ་སླེབས་ནས་ཀྱི་ཁྱེད་ཚོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ཕྲ་ཞིང་ཞིབ་པ་རྟོགས་ནས་དེ། བོད་གངས་ཅན་ལྗོངས་ནས་དེ་ཁོ་ནའོ་ལབ་ཡ་དེ། ཨ་ནི་ང་ཚོ་ལ་ཟུར་ཟ་ཡིན་ཟེར་རྩོད་པ་བརྒྱབ་ནས་སླེབས་སོང་། དེ་ཡོད་མ་རེད། དེ་ཆོས་ལུགས་ཀྱི་རེད། དེ་དག་སྣང་གི་རེད། བཤད་ཆོག་གི་ཡོད་རེད། ང་ཚོ་དེ་རིང་ཀླུ་མཁར་བྱམས་མགོ་སླེབས་ན་ད་སྐད་ཆ་དེ་བཤད་ཆོག་གི་མ་རེད། རྒྱུ་མཚན་གཅིག་དེ་རེད། གཉིས་ནས་སྒྱུ་རྩལ་ནི་སྒྱུ་རྩལ་གྱི་ཁྱབ་ཁོངས་རེད། རྣམ་པ་ཚོ་ཧ་གོ་དགོས། ཆབ་སྲིད་ནི་ཆབ་སྲིད་ཀྱི་ཁྱབ་ཁོངས་རེད། རྩོམ་རིག་ནི་རྩོམ་རིག་གི་ཁྱབ་ཁོངས་རེད། ངས་རྒྱལ་བ་རིན་པོ་ཆེ་ལ་སྔོན་མ་ཅིག་བཤད་དགོས། རྒྱལ་བ་རིན་པོ་ཆེ་ལ་དེ་རྒྱལ་བཙོང་པ་ལབ་ཡོད་རེད་ཡོད་མ་རེད་ཟེར། རྒྱལ་བཙོང་པ་ག་བ། རྒྱལ་བ་རིན་པོ་ཆེ་བོད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱིས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་ཟེར། མི་སྐོར་ཟིག་གིས་དེ་བཤད་དགོས། རྒྱལ་བཙོང་པ་ཡིན་དང་མིན་ངས་སྔོན་མ་གསལ་བོ་བཤད། ང་རང་གི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་རྒྱལ་བཙོང་པ་ལབ་མྱོང་མེད་ད། ངས་ཁོ་ཚོ་གསལ་བོ་བཤད་ཡོད་རེད། ཡིན་ན་རྒྱལ་གཅེས་པ་ར་རྒྱལ་བཙོང་པ་ཟེར་ཡ་དེ་ག་བ་ནས་འགྲོ་དགོས་ན། ཁོ་ཁོ་རང་གི་རིག་པའི་གཞུང་ལུགས་ཀྱི་ཁོ་རང་གི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཁྱབ་ཁོངས་ནས་ཐག་གཅོད་དགོས་རེད། དེའི་ཁྱབ་ཁོངས་ནས་ག་བ་འགྲོ་གི་ཡོད་རེད་དེ་གསལ་བོ་རེད། རེད་བ། ད་དེའི་ཁྱབ་ཁོངས་ནས་ག་བ་འགྲོ་དགོས་ན་དེ་རིག་གནས་དེ་གི་ཁྱབ་ཁོངས་ཁས་ལེན་མི་ལེན་གི་གནད་དོན་ཅིག་རེད། ཀླུ་མཁར་བྱམས་ཁས་ལེན་མི་ལེན་མ། བདེན་པ་ཁས་ལེན་མི་ལེན་གི་གནད་དོན་ཅིག་རེད། དེ་མ་གཏོགས་ཡིན་ན་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཡིན་པ་ག་བ་ནས་སྒྲུབ་དགོས་རེད། ག་འདྲ་ཅིག་སྒྲུབ་དགོས་རེད། འཕགས་པ་སྤྱན་རས་གཟིགས་ཡིན་པ་ཆབ་སྲིད་ཀྱིས་སྒྲུབ་ཐུབ་ཀྱི་མ་རེད། རྩོམ་རིག་གིས་སྒྲུབ་ཐུབ་ཀྱི་མ་རེད། འཕགས་པ་སྤྱན་རས་གཟིགས་ཡིན་པ་ནི་དགེ་ལྡན་ཆོས་འབྱུང་དང་འབྲེལ་བའི་ཆོས་ལུགས་ཀྱི་རེད་བ། བཤད་སྟངས་ཅིག་གི་ནས་ཤེས་ནས་འཕགས་པ་སྤྱན་རས་གཟིགས་ཡིན་པ་སྒྲུབ་ཐུབ་ཀྱི་ཡོད་རེད། དེའི་ནང་བཞིན་གྱི་ཆབ་སྲིད་ཆབ་སྲིད་རེད། ཆོས་ལུགས་ཆོས་ལུགས་རེད། ཁོ་རང་གི་བསྒྲུབ་བྱ་ཐ་དད་རེད། ང་ཚོ་དང་པོ་ཧ་གོ་དགོས་ཡ་གཅིག་ལ་དེ་རེད། ད་ངས་དེ་རིང་སྒྱུ་རྩལ་བཤད་པའི་ཁ་ཐུག་ལ། ཨ་ནི་དེ་ཆབ་སྲིད་ལ་སྦྱར་ནས་ཆོས་ལུགས་ལ་སྦྱར་ནས་ཀླུ་མཁར་བྱམས་ཁོ་ཞྭ་མོ་ནག་ཐག་ཆོད་ཙི་ག་ནས་བོད་མི་མང་གི་དགྲ་བོ་ཡིན་ལབ་ན། ངས་དངོས་གནས་དེ་བཤད་ནས་མི་དེ་ཚོ་རིགས་དེ་སྙིང་རྗེ་གི་རེད་བ། ད་ད་ལྟ་བོད་མི་རིགས་ལ་ད་ལྟ་རེ་བ་མི་འདུག་བསམ་གི་འདུག་དེ་མ་གཞི་ཀླུ་མཁར་བྱམས་ཁོ་རང་ང་སྒེར་ཡིན་ན། ང་ལ་ཁྱད་པར་ཟིག་གི་ཡོད་མ་རེད། རྒྱུ་མཚན་གཅིག་དེ་ཡིན། གཉིས་ནས་རྩོམ་རིག་ཟེར་ཡ་དེ་ལ་རྩོམ་རིག་གི་རང་དབང་ཡོད་རེད། ཁོ་ཁོ་རང་གི་ཐ་སྙད་ཀྱི་འགྲོ་སྟངས་ཡོད་རེད། ངས་རྣམ་པ་ཚོ་ལ་དཔེ་མཚོན་ཅིག་བཞག་ན། སྔོན་མ་ཐེ་ཝན་གྱི་རྒྱ་མོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་གྱི་དེབ་ཅིག་བྲིས་ཡོད་རེད། བཙན་བྱོལ་སྤྱི་ཚོགས་ལ་སྦྱར་ནས། དེབ་དེའི་ཁ་བྱང་ལ་ག་རེ་ལབ་དགོས་ན། བླ་མ་མིས་བསད་ནས་ལབ་ཡོད་རེད། བླ་མ་ཧྲ་རིན་ལབ་ཡོད་རེད། བླ་མ་ཧྲ་རིན་གྱི་དེབ་དེ་ངས་རོབ་ཙམ་ངོ་སྤྲོད་བྱས་མྱོང་ཡོད། སྔོན་མ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་ཅིག་ག་ངས་རྩོམ་ཅིག་བྲིས་ཡོད། དེ་དང་མཉམ་པོ་ངས་ངོ་སྤྲོད་རོབ་ཙམ་བྱས་ཡོད། ཡིན་ན་དེ་རིང་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེབ་དེ་དེ་རེད། སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་སྐྱབས་མགོན་རིན་པོ་ཆེ་སྐུ་པར་བཞག་མདུན་ལ་བླ་མ་ཧྲ་རིན་ལབ་ཡོད། ཡིན་ན་ནང་ལོགས་དེ་བླ་མ་མིས་བསད་ནས་ཡིན་པའི་རྒྱུ་མཚན་མ་རེད་ད། སྐྱབས་མགོན་རིན་པོ་ཆེ་ལ་ཡག་པོ་བྲིས་ན་ཁ་བྱང་ཏོག་ཙམ་བྱ། དེ་སྒྱུ་རྩལ་གྱི་ཁྱབ་ཁོངས་ར་མི་སུ་གང་གི་དེ་ཡ་ལ་བརྩི་གི་མི་འདུག་ད་ང་ཚོ་ད་ལྟ་བོད་གཞིས་བྱེས་གཉིས་ཀ་ལ་ཧ་ཅང་རྒྱུས་ཡོད་པ་དེ་རྒྱ་ནག་གི་མཁས་དབང་ཝང་ལི་ཞུན་རེད། རེད་བ། ང་ཡིན་ན་ཝང་ལི་ཞུན་གྱི་ལྟ་བ་རེད་དེ་ཚོ་ང་སྒེར་གྱི་ནི་བསམ་ཚུལ་གང་མེད། ཡིན་ན་ཁོ་རང་གི་ཧ་ཅང་གི་རྩོམ་སྙིང་རྗེ་མོ་ཅིག་བྲིས་ཡོད་རེད། དེ་ངས་བསྒྱུར་ཡོད་རེད། ངས་བསྒྱུར་ནས་ཅིག་ད་ལོ་15་ཟིག་གི་སྔོན་ན་བསྒྱུར་ཡོད་ཀྱི་རེད། ལོ་ན་དང་བཤད་ཡམས་ཟེར་ཡ་གི་དེབ་དེ་རེད། དེ་བསྒྱུར་ནས་སྒང་ལ་ཁོ་ག་རེ་ན་བརྩམས་སྒྲུང་རེད་དེབ་དེ། བརྩམས་སྒྲུང་དེའི་ནང་ལ་ག་རེ་བྱས་ཡོད་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15་དེ་ཨ་རི་གི་གཞས་མ་སྐད་གྲགས་ཅན་ཟིག་གི་སྤུ་གུ་ལ་སྐྱེ་རྒྱུ་ཡིན་པ། དེའི་སྐྱབས་མགོན་རིན་པོ་ཆེ་ར་ཁོ་ཚོ་གི་སྔོན་ནས་ཐག་བཅད། ཀརྨ་པ་ར་དེ་ཚོ་སྔོན་ནས་ཐག་བཅད་པའི་རྗེས་ནས། ད་སྤུ་གུ་སྐྱེ་མི་དེ་ལ་ཨ་ནི་མངལ་ཆགས་པ། མངལ་ཆགས་ནས་ཞིག་ནས་བུ་གཅིག་ཡིན་པ་ཧ་གོ་ནས། ཨ་ནི་བུ་མོ་དེ་སྤུ་གུ་སྐྱེ་གི་ཨ་རི་ནས་སྨན་ཁང་ལ་འགྲོ་དགོས་ཀྱི་འདུག་ལབ་ནས་ཅིག་ད་དེ་ཨ་ནི་ཀུར་ཀུར་ལ་སླེབས་མ་ཐག་ཏུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡ་ད་ང་འགྲོ་རན་སོང་ལབ་ནས་ཅིག་ཨ་ནི་དགོང་དག་དེ་སྐྱབས་མགོན་རིན་པོ་ཆེ་ད་གློ་བུར་དུ་ཕེབས་ཡོད་རེད། ཕེབས་སྟངས་དེ་ག་རེ་ན་ད་དུག་འཐུང་བྱ་རེད་ད། རོ་ད་གསོལ་སྨན་མཆོད་བྱ་ཡོད་རེད། ལམ་སང་ཕེབས་ཡ་གི་ད། ད་དེ་བོད་ཀྱི་ད་དེ་ཆབ་སྲིད་ཀྱི་ངོས་ནས་བཤད་ན་ད་དེ་ལས་ལྷག་པ་གི་རོ་ད་མཚན་སྨད་ཅིག་ད་ཡོང་སྟངས་ཡོད་མ་རེད། དེ་རྩོམ་རིག་གི་ཁྱབ་ཁོངས་རེད། ངས་བོད་རིགས་རྒྱ་ཆེའི་མི་མང་གི་ཧ་གོ་གི་མ་རེད། ངས་དེ་བསྒྱུར་ནས་ཀྱི་མི་མང་ལ་བཀྲམ་ཡོད་རེད། དེ་རིགས་སྒང་ལ་ངོ་རྒོལ་བྱེད་ནི་ཟིག་གལ་ཆུང་ཡོད་མ་རེད། ཝང་ལི་ཞུན་རྡ་རམ་ས་ལའི་རེད། རྡ་རམ་ས་ལའི་ནི་སྒང་ལ་མི་ཁ་ཤས་ངོ་རྒོལ་བྱས་སོང་ར་ཝང་ལི་ཞུན་ལ། ཡིན་ན་ད་གངས་ཅན་སྐྱིད་གཤོངས་རེད། ཀུར་ཀུར་ཡིག་ཚང་རེད། དེ་ཚོ་གི་པར་ད་ཝང་ལི་ཞུན་སྐུ་མགྲོན་གཙོ་བོ་རེད། འོ་ཁོ་རང་གི་སྐྱབས་མགོན་རིན་པོ་ཆེའི་སྐོར་ལ་དེ་འདྲའི་གི་ལས་སླང་ར་བྱས་ཡོད་རེད། དེ་རྩོམ་རིག་གི་ཁྱབ་ཁོངས་རེད། བ། སྐབས་དེ་རིང་སྒང་ལ་འགྲིག་གོ། ད་ཀླུ་མཁར་བྱམས་ཀྱིས་བཤད་ན་ད་ལོ་བརྒྱ་ར་གཅིག་སོང་ད་ཧང་སང་ཡ་རེད། ད་ང་ཚོ་ལ་མ་ཟུར་ཟ་ཅིག་ད་ཅིག་བྱས་ཤག་གནད་དོན་འདིའི་ཐོག་ནས་དོན་དག་ག་རེ་རེད་ཟེར་ན། བདེན་པ་ནི་བདེན་པ་རེད། གཅིག་བདེན་པའི་ཁྱབ་ཁོངས་རེད། རེད་བ། གཅིག་དད་པའི་ཁྱབ་ཁོངས། དད་པ་ར་བདེན་པ་གཉིས་ཀ་མཉམ་གཅིག་ག་བཤད་དགོས་ཡ་གི་རྒྱུ་མཚན་ཙི་གེ་ཆགས་ཀྱི་ཡོད་མ་རེད། ངས་ད་ཀླུ་མཁར་བྱམས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་དང་ཟུར་ཟ་དང་དམའ་འབེབས་ར་ད་ཞེ་པོ་བྱས་ཤག་ཟེར་གི། ངས་སྐྱབས་མགོན་རིན་པོ་ཆེ་ཕར་བཞག་མི་སུ་དང་གང་ཞིག་ལ་ངས་ཟུར་ཟ་བྱེད་ཀྱི་མ་རེད། དམའ་འབེབས་བྱེད་ཀྱི་མ་རེད། ཚད་ལས་བརྒལ་བ་གི་ཧམ་པ། དེ་འདྲའི་བཤད་ནི་མི་མང་པོ་དེང་སང་འདུག་ཨ། ངས་དེ་ཚོ་བྱེད་ཀྱི་མ་རེད། ངའི་སྒང་ན་གལ་སྲིད་ངས་ང་ལ་ལྷན་སྐྱེས་ཀྱི་ཅིག་ཡོད་ན་ནུས་པ་གཞན་པ་གང་མེད། ངའི་ཐོག་ན་ཡ་རབས་ཀྱི་གཤིས་ཀ་ཅིག་ཡོད། ཡིན་ན་ངའི་ཡ་རབས་ཀྱི་གཤིས་ཀ་དེ་ངས་གནས་ལུགས་ཀྱི་འོག་ག་བཞག་ཡོད། རེད་བ། གནས་ལུགས་ཟེར་ཡ་དེ་ང་ཚོ་མཛེས་ཆོས་ཀྱི་ལྟ་སྟངས་འདི་བརྒལ་ཡོད་རེད། རེད་བ། གནས་ལུགས་ཟེར་ཡ་དེ། བདེན་པ་ཟེར་བ་དེ། ང་ཚོ་ཡག་སྡུག་གི་ལྟ་སྟངས་ལས་བརྒལ་ཡོད་རེད། བཀའ་དྲིན་ཆེ་མི་ཆེ་གི་ལྟ་སྟངས་ལས་བརྒལ་ཡོད་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་གནང་སྟངས་རེད། བོད་གཞུང་གི་བྱེད་སྟངས་རེད། འདི་ཚོའི་གྲས་ལ་ངས་ནང་ང་མ་འགྲོ་ནོ་རེད་བ། ང་རང་གི་སྐྱོན་མཐོང་པ་དེ་ལ་ངས་སྐྱོན་བརྗོད་བྱེད་ཀྱི་ཡོད། དེ་གནས་ལུགས་བཤད་ཀྱི་ཡོད། རེད་བ། ད་དེ་ངའི་བསམ་བློ་གཏོང་པ་དེ་བཤད་ཆོག་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་དེ་རེད། ད་ང་ཚོ་འདི་ལ་སྤྱིར་བཏང་གི་ཆ་ནས་འོང་ན་ད་ལྟ་གི་སྐབས་ཀྱི་སྤྱི་ཚོགས་ནང་གི་འགྲོ་སྟངས་དེ་རེད་ད། ཡིན་ན་བཙན་བྱོལ་སྤྱི་ཚོགས་ལ་འདི་ཙམ་མ་རེད། ད་རེས་ཀྱི་ཀླུ་མཁར་བྱམས། ཀླུ་མཁར་བྱམས་ཀྱི་སྒང་ལ་ཆ་བཞག་ན་ང་ད་རེས་ཙམ་མ་རེད། ད་མང་པོ་ཞིག་བྱུང་ཚར། དེ་བཤད་ནས་བཤད་ཚོད་ཙི་གེ་ཡོད་མ་རེད། ངའི་སྒང་ལ་ང་བཙན་བྱོལ་སྤྱི་ཚོགས་ནང་སླེབས་ནས་བཟུང་སྟེ་གང་ལྟར་ངའི་སྒང་ནས་རིག་གནས་གསར་བརྗེ་འདྲ་བོ་ཅིག་ད་གང་ལྟར་མཚམས་ཆད་ཡོད་མ་རེད། ཡིན་ན་ད་ག་ནང་བཞིན་གྱི་ངས་སྤྱི་ཚོགས་འདི་ལ་ཡག་པོ་རྐྱང་རྐྱང་ལབ་གི་མེད། ག་རེ་ན་ཁོ་ཚོས་ཡག་པོ་རྐྱང་རྐྱང་མ་བྱས་པ་སོང་ཙང་། རེད་བ། ཁོ་ཚོ་གི་མཛད་པ་གནང་སྟངས་ཆ་ཚང་འགྲིག་འདུག་ན་ངས་ར་འགྲིག་འདུག་ལབ་གི་རེད། ང་དེ་དཀའ་ངལ་གཅིག་ག་མེད། ད་ང་རང་གི་ལྟ་ཕྱོགས་ནོར་ཡོད་ན་རེད། གང་ལྟར་ངས་ནོར་འཁྲུལ་མང་པོ་མཐོང་གི་ཡོད། དེ་ཡིན་པ་སོང་ཙང་ངས་ཡག་པོ་རྐྱང་རྐྱང་ལབ་དགོས་ཡ་གི་རྒྱུ་མཚན་ཟིག་ཡོད་མ་རེད། གཅེས་འཛིན་ལེགས་པར་མཐོང་དགོས་ཡ་གི་རྒྱུ་མཚན་ཟིག་ཡོད་མ་རེད། ཨ་ནི་དོན་ཚན་གཉིས་པ་དེ། བཙན་བྱོལ་སྤྱི་ཚོགས་འདི་འདི་འདྲས་ཅིག་རེད། རྣམ་པ་ཚོ་གི་ལོ་ཆུང་ཆུང་ཚོ་དང་ཁྱད་པར་དུ་གི་ད་བོད་ཕྱི་ནང་གཉིས་ཆ་དེང་སང་འུར་རྒྱབ་བསྡད་ཡོད་རེད། དེ་ཡིན་པ་བྱས་འདི་ཅིག་ཤེས་ན་ཡག་པོ་འདུག་བསམ་སོང་། བཙན་བྱོལ་སྤྱི་ཚོགས་ནང་ནས་ད་ལྟ་བར་དུ་ག་རེ་བྱས། བཙན་བྱོལ་སྤྱི་ཚོགས་ཟེར་ཡ་འདི་མི་འབུམ་གཅིག་ཡར་མར་ཟིག་གི་གྲུབ་ཡོད་རེད། ད་འདི་ལ་དང་པོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་པའི་ཁ་ཐུག་ལ། རྒྱ་ནག་གཞུང་ཧ་ཅང་གི་དོ་སྣང་བྱེད་ས། རྒྱ་ནག་གཞུང་གི་ཞེད་སྣང་བྱེད་ས། སྐབས་དེ་རིང་སྒང་ལ་ད་དངོས་གནས་དྲང་གནས་རྒྱ་ནག་གཞུང་གི་ཞེད་སྣང་བྱེད་ས་གི་མི་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་ཅིག་སྐུ་དྲག་གི་ནང་ནས་བཤད་སྐོར་ད་ཟུར་ཁང་དབང་ཆེན་དགེ་ལེགས་ཟེར་ཡ་གི་མི་ཅིག་ཡོད་རེད། རྣམ་པ་ཚོ་གི་ཧ་གོ་གི། ཟུར་ཁང་དབང་ཆེན་དགེ་ལེགས་ཟེར་ཡ་དེ་ང་ཚོ་གཡུལ་རྒྱལ་ལྷུན་རྩེ་རྫོང་ནས། བཀའ་ཤག་དེ་ཐོག་དང་པོ་ལྷ་ས་ནས་ཚུར་ད་ག་རེ་ཟེར་རེད། སྐྱབས་མགོན་རིན་པོ་ཆེ་དང་ཆིབས་བསྒྱུར་ལ་ཕེབས་ནས་ཀྱི་ང་ཚོ་གི་ད་དང་པོ་གི་ད་བཙན་བྱོལ་གི་གཞུང་ཟེར་ན་མི་འདུག་དེ་ལྷ་ས་ནས་ཨ་ནི་ང་ཚོ་ལྷོ་ཁ་བོར་ནས་ཀྱི་གཡུལ་རྒྱལ་ལྷུན་རྩེ་རྫོང་ནས་བཙུགས་པའི་ཁ་ཐུག་ལ། དེ་གསལ་བསྒྲགས་བྱས་ནས་དེ་ཟུར་ཁང་དབང་ཆེན་དགེ་ལེགས་རེད། ད་སྐབས་དེ་རིང་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ར་དེ་ཚོ་ལ་བོད་དོན་གི་སྐོར་གི་ཞུ་གཏུག་བྱས་ནས་སྒང་ལ་ཟུར་ཁང་དབང་ཆེན་དགེ་ལེགས་ཟེར་ཡ་དེ་གི་ཕྱག་ལས་ཞེ་དྲག་གནང་ཡོད་རེད། ཨོ་དེའི་རྗེས་ནས་བཙན་བྱོལ་ནང་ལ་སླེབས་ནས་ཀྱི་བཙན་བྱོལ་བོད་གཞུང་བཙུགས་ནས་བཀའ་བློན་ཁྲི་པ་དང་པོ་དེ་ཟུར་ཁང་དབང་ཆེན་དགེ་ལེགས་རེད། ཟུར་ཁང་དབང་ཆེན་དགེ་ལེགས་ར་ཡེ་ཐོག་བཀྲ་ཤིས་དོན་གྲུབ་ཟེར་ཡ་ད་དེ་འདྲའི་མི་ཁ་ཤས་ཅིག་ཡོད། ཁོ་ཚོ་ལ་སྡེ་པ་གཞུང་གི་སྐབས་དེ་རིང་སྒང་ལ་དཔེ་ཆ་མང་པོ་ཁྱེར་ཡོང་རེད། དེ་ཚོ་ཉར་ནས་ཀྱི་གསེར་འདྲ་དེ་ཚོ་ཉར་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ང་ཚོ་རྒྱལ་སྤྱིའི་ག་རེ་ཟེར་ད། གསེར་ཡོད་རེད་པ། རྒྱལ་སྤྱིའི་གསེར་གྱི་ཐེབས་རྩ་ནང་ལ་བཙུགས་ནས་མ་འོངས་པ་བོད་རྒྱལ་ཁབ་ལ་ཨ་ནི་ང་ཚོ་ད་དངུལ་ཁང་སྤེལ་གི་ཅན་པའི་ཁ་ཐུག་ལ་ཨ་ནི་ང་ཚོ་དེ་དངུལ་ཁང་གི་ཐེབས་རྩ་བཙུགས་དགོས་གི་དེ་འདྲའི་གི་དགོངས་གཞི་རེ་ཡོད་རེད། མི་དེ་ཚོ་གྲས་ལ་ད་རྒྱ་ནག་གཞུང་ལ་ཆ་བཞག་ན་ད་བོད་ཀྱི་དུས་འགྱུར་འདྲ་དེའི་ནང་ལ་ཁོ་ཚོ་གི་རྒྱ་ནག་གཞུང་གི་ད་ལྟ་ཡིན་ན་དགག་པ་བརྒྱབ་བསྡད་ཤག་ཨོ་ཟུར་ཁང་དབང་ཆེན་དགེ་ལེགས་དེ། བཙན་བྱོལ་སྤྱི་ཚོགས་ནང་ནས་ང་རང་ཚོ་ནང་ནས་རྩ་མེད་བཟོ་བྱ་རེད། ཡེ་ཐོག་ར་དེ་ཚོ། ལགས་སོ། ད་མཐའ་མཇུག་དེ་ག་རེ་བྱུང་བ་རེད་ན། ཧ་ལམ་བཙན་བྱོལ་སྤྱི་ཚོགས་ནང་ནས་གསེད་བཀྲོལ་བྱེད་ཀྱི་ཐའེ་ཝན་ཟིག་ག་བྲོས་འགྲོ་དགོས་བྱུང་བ་རེད། དེའི་གནད་དོན་གཅིག་རེད། དེ་ནས་གཉིས་པ་གཅིག་ལ། ཆོས་ཕྱོགས་ནས་བཤད་ན་ཁྲི་བྱང་རིན་པོ་ཆེ་ཟེར་ཡ་བླ་མ་ཅིག་ཡོད་རེད། ཁྲི་བྱང་རིན་པོ་ཆེ་ཟེར་ཡ་དེ་སྤྱིར་བཏང་སྐྱབས་རྗེ་ཕ་བོང་ཁ་དང་དེ་ཚོ་འབྲེལ་ནས་ཅིག་ཁམས་ཕྱོགས་ལ་ཧ་ཅང་གི་འབྲེལ་བ་ཡོད་རྒྱུ་ཅིག་རེད། ད་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་གི་ཆུ་བཞི་སྒང་དྲུག་གི་དམག་བཙུགས་པའི་ཁ་ཐུག་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ར་འདི་ཚོ་གི་བཙུགས་པའི་ཁ་ཐུག་དང་པོ་ཁམས་ཕྱོགས་ནས་བཙུགས་པ་རེད། འདི་ཁྲི་བྱང་རིན་པོ་ཆེ་འབྲེལ་བ་ཡོད་ཟེར། རྒྱ་ནག་གཞུང་གི་ད་དེ་ཧ་ཅང་གི་ད་ལོ་རྒྱུས་ཉེ་རབས་ཀྱི་ལོ་རྒྱུས་ཐོག་ལ་ཁྲི་བྱང་རིན་པོ་ཆེ་དགག་པ་བརྒྱབ་བསྡད་ཡོད་རྒྱ་ནག་གཞུང་གི། ཁྲི་བྱང་རིན་པོ་ཆེ་ནི་ད་ཏཱ་ལའི་བླ་མ་ཕྱི་རྒྱལ་ལ་བཙན་ཁྲིད་བྱས་ནི་མི་ཡིན་ལབ་གོ་ད་རྒྱ་ནག་གཞུང་གི། ཨོ། མི་འདི་ག་རེ་བྱུང་བ་རེད་ལབ་ན། བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ནས་ཅིག་ད་ཆོས་ཕྱོགས་ར་དེ་འདྲའི་ཁ་གི་ད་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ཁ་གི་ནས་ཅིག་ཁྲི་བྱང་རིན་པོ་ཆེ་འདི་ཏག་ཏག་བཟོ་ཤག་ད་ཐ་ན་ཁོའི་ཡང་སྲིད་དེ་ར་མགོ་བཀྱག་གི་མེད་འཛུགས་ཆགས་བསྡད་ཡོད། གཅིག་དེ་རེད། ཁྲི་བྱང་རིན་པོ་ཆེ་ངས་འདི་ག་རེ་བཤད་དགོས་ན། ཟུར་ཁང་དབང་ཆེན་དགེ་ལེགས་རྒྱ་མིའི་གཞུང་བྱེད་ས་རེད། ཁྲི་བྱང་རིན་པོ་ཆེ་རྒྱ་ནག་གཞུང་གི་ཉེ་རབས་ཐོག་ནས་རྦད་དེ་དམིགས་འཛུགས་བྱས་ནས་བྱས་བསྡད་རེད། དེ་རྩ་མེད་འགྲོ། དེ་ནས་ཨ་ལོ་ཆོས་འཛིན་ལགས་ཀྱི་ལི་ཐང་གི་ཅིག་ཡོད་རེད། ལྷ་ས་ནས་མི་མང་གྱེན་ལོག་གི་ལས་འགུལ་ཐོག་མར་འགོ་ཁྲིད་ནས་དང་གུང་ཁྲན་ཏང་གི་བོད་རང་སྐྱོང་ལྗོངས་ཀྱི་ད་གཞུང་དེ་གི་དང་པོ་བོད་པ་གི་ནང་ནས་རྒྱང་འཕེན་བརྒྱབ་ནས་གི་བཙོན་ཁང་ནང་བཅུག་ནས་རྒྱང་འཕེན་བརྒྱབ་ཡ་གི་མི་དེ་ཚོ་རེད། ད་ཨ་ལོ་ཆོས་འཛིན་རེད་དེ་ཚོ་རེད། གུང་ཁྲན་ཏང་ཨ་ཐུར་གི་བྱེད་ས་ཅིག་མི་མང་གི་ལས་འགུལ་སྤེལ་ཡ་རེད་དེ་ཚོ་ཧ་ཅང་གི་བྱང་ཆ་ཡོད་ནི་དེ་འདྲ་ཅིག་རེད། ཁོ་བ་བཙན་བྱོལ་སྤྱི་ཚོགས་ནང་ནས་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱེད་ལབ་ནས་གདོང་གདོང་གདོང་ངས་གངས་ཅན་སྐྱིད་གཤོངས་ནས་ད་རྦད་དེ་སྲོག་མ་ཐར་ལ་ཟིག་ཕྱིན་ཚེ་ལ་སི་དེ་ཁོ་ག་བ་འགྲོ་དགོས་ན་པེ་ཅིན་ནང་མགོ་བཏགས་གི་འགྲོ་དགོས་ནི་ཚད་བར་དུ་སྐྱེལ་བཤད་དེ་རེད། དེའི་རྗེས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདི་བྱུང་ཡོད་རེད། ལི་ཐང་ཨ་ཐར་ཟེར་ཡ་འདི་ཚོ་བྱུང་ཡོད། ད་ལྟ་གནད་དོན་མང་པོ་བྱུང་། ལི་ཐང་ཨ་ཐར་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། ཨ་རིའི་གསང་བའི་ལས་ཁུངས་ཀྱི་ཐོག་མར་སྐྱེད་སྲིང་བྱེད་རྒྱུ་གི་མི་རེད། མཚོན་ཆ་འཁྱེར་ནས་ཀྱི་བོད་ཀྱི་ས་ཐོག་ལ་དང་པོ་གནམ་གྲུ་ནང་ནས་བབས་ནི་མི་རེད། ཨ་རི་ར་འདི་ཚོ་ལ་པར་སྐྱབས་མགོན་རིན་པོ་ཆེ་ད་གྲོ་མོ་ནས་ཚུར་བྲོས་ཡོང་པའི་ཁ་ཐུག་རེད། ཨ་ནེ་འདི་འདྲའི་གི་ད་ཆིབས་བསྒྱུར་གནང་བའི་ཁ་ཐུག་རེད། ཨ་རིའི་གསང་བའི་ལས་ཁུངས་ལ་འདི་ཚོ་ཆ་ཚང་ལ་འབྲེལ་བ་བྱས་ནས་ཀྱི་མི་དེ་ཁོ་རེད། ད་ཁོའི་སྒང་ལ་ཤ་གཡོག་པ་རེད། ད་ཕོག་ས་ཤ་ལ་ད་ཐེ་ཝན་ཕོག་ཟེར་ཡ་དེ་ད་སྐབས་དེ་རིང་སྒང་ལ་ཐེ་ཝན་ཕོག་ཟེར་ཡ་ཡང་དེ་འདྲའི་ཅིག་ཡོད་རེད། ད་དེ་ས་ཤ་ལ་ད་འདྲ་མི་འདྲ་18་ལབ་ནས་ཅིག་གང་ལྟར་མཐའ་མཇུག་དེ་ལ་བཙན་བྱོལ་སྤྱི་ཚོགས་ནང་ནས་ལི་ཐང་ཨ་ཐར་དགོས་རྒྱལ་བ་རིན་པོ་ཆེ་དགོས་ཟེར་ཡ་གི་གདམ་ཀ་ཅིག་གི་ངོ་བོ་བསྒྱུར་ནས་ཅིག་ལི་ཐང་ཨ་ཐར་ཟེར་ཡ་དེའི་རྩ་མེད་བཟོ་བྱ་རེད། མར་ད་དེ་ཁོ་ཅང་སྒྲུང་ད་ཡོད་མར་ད་མི་མ་ཤི་ནོ་གི་སྔོན་ལ་ད་མི་དེ་བད་ད། གར་སོང་ད་ལངས་རྒྱུ་མེད་ནི་བཟོ་ནི་ཅིག་སྤྱི་ཚོགས་སྒང་ནས་ནག་པོ་ནག་རྐྱང་བཟོ་ནི། ཚིག་དེ་ལ་ག་རེ་བཤད་དགོས་ན་རྐང་རྗེས་ལག་སུབ་བྱས་བཞག་ལབ་དགོས། ད་ང་ཚོ་གི་བཤད་སྟངས་བཞིན་པ་ཡིན་ན། འོ་དེ་རེད། ད་རྩོམ་པ་པོ་དེ་ཚོ་མགོ་ད་མང་པོ་ཡོང་ཡོང་། ད་མཁས་དབང་ཟླ་བ་ནོར་བུ་ཟེར་ཡ། འཇམ་དབྱངས་ནོར་བུ་ཟེར་ཡ། པད་མ་འབུམ་ཟེར་ཡ། ད་མགོ་རྡོ་རྒྱབ། མི་མང་གི་ཐུབ་ལས་རྒྱབ། ད་བཙན་བྱོལ་སྤྱི་ཚོགས་ནང་ནས་ཆ་ཚང་ག་རེ་བྱུང་ན་རྒྱལ་བ་རིན་པོ་ཆེ་ཟེར་ན་ཅི་ག་ཁ་བཏང་སོང་ཟེར། ད་དེ་འདྲའི་རྐྱང་རྐྱང་ལབ་འདུག་ད། དེའི་རྗེས་ནས་ང་ཚོ་ཧ་གོ་དགོས་ཡ་ཅིག་ལ། ད་ཉེ་རབས་ཀྱི་ལོ་རྒྱུས་ཐོག་ནས་ལོ་རབས་80་པའི་ཚུན་ནས་བཙན་བྱོལ་ནང་མི་གནད་འགག་ཅིག་སླེབས་ཡོད་རེད། དེའི་མིང་ལ་ག་རེ་ཟེར་ན་ང་ཕོད་ངག་དབང་འཇིགས་མེད་ཀྱི་བུ་ང་ཕོད་འཇིགས་མེད་ཟེར་ཡ་གི་མི་ཅིག་ཡོད་རེད། ད་ལྟ་ང་ཚོ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དབུ་འཛིན་ན་སྔོན་མ་དབུ་འཛིན་སྔོན་མ་དེ་རེད། ཁོ་ཡིན་པའི་ཁ་ཐུག་ལ་བོད་ཆོལ་ཁ་གསུམ་གྱི་ད་ལྟ་གི་སྐད་ཡོད་པ་གི་ཨ་ནི་ཨེ་ཤི་ཡ་གི་སྡེ་ཚན་དུ་སྐད་སུམ་ཆ་གི་ཐོག་ཁོ་བཟོ་ཡ་རེད། ཁོ་ཡོད་དགོས་ཡི་རྒྱུ་མཚན། བོད་དེ་ས་ཁུལ་ཆེན་པོ་ཡིན་པ་རེད་བ། སྐད་གཅིག་གི་ལ་ཁེལ་གི་མེད་པ་དེ་ཡིན་པ་སོང་ཙང་ཨ་ནི་དབུས་སྐད་གཅིག་པོ་གཙོ་བོ་བཞག་ན་ས་ཁུལ་གཞན་པ་ནས་གོ་ཐུབ་གི་མེད་པ་དེ་ཡིན་པ་སོང་ཙང་ཁམས་སྐད་ཨམ་སྐད་ཨ་ནི་སུམ་ཆ་གི་སྒྲ་གདངས་གི་དེ་ཡོད་རྒྱུ་བྱ་བ། ད་ག་ནང་བཞིན་གི་རེ་ཌིའོ་ཧྥི་རི་ཁོ་ག་རེ་ན་ཁོ་རང་གི་ཆེད་ལས་ལ་མཐོང་སྤྲད་ནི་མི་ཞིག་རེད་དོ། དེ་ཡིན་པ་སོང་ཙང་རེ་ཌིའོ་ཧྥི་རི་ཨེ་ཤི་ཡ་གི་ནང་ལོགས་ལ་སྐབས་དེ་རིང་གི་ད་ང་ཚོ་ཨེ་ཤི་ཡ་སྡེ་ཚན་གི་ནང་ལོགས་ལ། ཨ་ནི་ང་ཚོ་འདྲ་བོ་ན་བགྲོ་གླེང་གི་གོ་སྐབས་མང་པོ་ཅིག་སྤྲད་མྱོང་ཡོད་རེད། འཇམ་དབྱངས་ནོར་བུ་ལ་ལེ་ཚན་ཡོད་རེད། བློ་བཟང་སེང་གེ་ལ་ལེ་ཚན་ཡོད་རེད། ལེ་ཚན་ཆེད་དུ་བཟོས་ཡོད་རེད། དེ་ག་རེ་ན་དངོས་གནས་ཨེ་ཤི་ཡ་རང་དབང་གསར་འགྱུར་ལས་ཁུངས་དེ་རང་དབང་ལས་ཁུངས་ཅིག་ད་རང་དབང་ལྡན་པའི་མགྲིན་ཚབ་པ་ཅིག་དངོས་གནས་ཁོ་རང་གི་དབུ་འཛིན་ཡིན་པའི་སྐབས་ལ་བྱུང་ཡོད་རེད། གསལ་བོ་རེད་ད། ཨ་ནི་དོལ་རྒྱལ་དེ་ནི་ཁ་ཤས་ཅིག་ག་རེ་ཁོ་རང་གི་ད་ཅིག་སྡུག་གི་འདྲ་བོ་ནང་ལ་ཅིག་རྒྱབ་ཅིག་གོ་ས་ངས་ད་གོ་མ་མྱོང་རེད། དེ་བྱས་ནས་སྒང་ལ་ད་བཙན་བྱོལ་སྤྱི་ཚོགས་འདི་ལ་གྲོས་ཚོགས་ལབ་ཡ་ཅིག་ཡོད་རེད། དེའི་ནང་ནས་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་སོ་པ་ཡིན་གི་ཡིན་རབས། ཉུལ་མ་ཡིན་གི་ཡིན་རབས། སྐྱབས་མགོན་རིན་པོ་ཆེ་གི་བཀའ་མ་བརྩིས་རབས། ལུང་པ་གང་བཤད་བཤད། ད་ག་རེ་བྱུང་བ་རེད། ཐང་ཆེན་སྔ་མ་དེ་ལ་ཟམ་གདོང་རིན་པོ་ཆེ་སྔོན་མ་ད་ད་ལྟ་གི་འདི་སྔོན་མ། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ལོ་10་ཡིན་ན་5་ཡིན་ན་ཅིག་ལ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་དེ་ཨ་ནི་བཀའ་ཤག་དང་འབྲེལ་བ་མེད་ཟེར། ང་ཚོ་གནས་ཚུལ་གཅིག་ག་སྤྲད་གི་མེད་ཟེར། ག་རེ་ན་ཁོ་ང་ཚོ་ལ་འདོད་པ་མེད་རྒྱུ་གི་དོལ་རྒྱལ་ཚོགས་པ་ར་དེ་ཚོ་ལ་ཨིན་ཊར་བིའུ་བྱས། འཇམ་དབྱངས་ནོར་བུ་ར་དེ་ཚོ་ལ་ལེ་ཚན་བཟོ་བཞག་རེད། ད་རྒྱ་མི་སོ་པ་ཡིན། ང་ཚོ་དེའི་ནང་ལ་སྤྲད་གི་མེད། ད་ད་ལྟ་ཧ་གོ་གི་མེད། ད་ངོ་མ་དེ་འདྲའི་གི་བཀའ་རྒྱ་ཡན་ཆད་གོ་བཏང་ནས་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ལ་སྐབས་དེ་རིང་སྒང་ལ་རེ་ཌི་ཡོ་ཧྥི་རི་ད་ང་ཚོ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་རེད། དེ་ལ་གཞུང་འབྲེལ་གི་ཕ་གི་སྤྲད་གི་ཡོད་མ་རེད། ད་དེ་ནས་འཐབ་འཁྲུག་རྒྱབ་རྒྱབ་རྒྱབ་ནས་ན་ནིང་ཕྱི་ཉིན་ད། རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ར་དེ་ཚོའི་ནང་ལ་ད་མི་དེ་འདྲའི་འདྲ་མི་འདྲ་ཅིག་ཁོ་རང་ཚོ་གི་སྒང་དང་འོག་མཉམ་འབྲེལ་བྱས་ནས་ཅིག་ང་ཕོད་འཇིགས་མེད་དེ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ནང་ནས་ཕུད་ཚར། ད་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་དྲན་གི་ཐོག་ཁོ་ལ་ཉེས་པ་མང་པོ་འདུག་ས། ཉེས་པ་གཅིག་ག་རེ་ན་སྐྱབས་མགོན་རིན་པོ་ཆེ་ཝ་ཤིང་ཊོན་ར་དེ་འདྲའི་ལ་ཕེབས་པའི་ཁ་ཐུག་ལ་ཁོ་དུས་ཚོད་ཏག་ཏག་སྐྱབས་མགོན་རིན་པོ་ཆེ་མཇལ་གི་ཡོང་གི་ཡོད་མ་རེད་ཟེར། དེ་ཚོ་ར་ཉེས་པ་གཅིག་རེད་ས། གནས་སྟངས་འདིའི་ཐོག་ནས་ང་ཕོད་ངས་ད་ལྟ་ཞིག་ང་ཕོད་ཀྱི་ཁྱིམ་གྱི་སྐབས་དེ་རིང་སྒང་ལ་རྒྱ་ནག་གི་སྒོ་ཕྱེ་བའི་ཁ་ཐུག་རེད། ད་ང་ཚོ་ཅིག་87་88་ལོ་བོད་གཞིས་བྱེས་བར་ལ་མཉམ་འབྲེལ་ཡར་མར་ཅིག་འགྲོ་བའི་ཁ་ཐུག་མི་མང་པོ་ཅིག་ཡོང་ཡར་མར་འགྲོ་ཡོད། དེའི་ནང་ནས་ང་ཕོད་འདྲ་ཁོ་ཚོ་མི་45་ཅིག་ཚུར་སླེབས་ཡོད་རེད། སྐབས་དེ་རིང་སྒང་ལ་ད་ང་ད་ལྟ་གི་ང་ཕོད་ཀྱི་འཇིགས་མེད་འདྲ་ཁོ་ཚོ། རྒྱ་ནག་གཞུང་ལ་ཆ་བཞག་ན་བོད་ཕྱི་ནང་གཉིས་ཆ་གི་གནས་སྟངས་ལ་དངོས་གནས་རྒྱུས་ཡོད་ནི། འཛམ་བུ་གླིང་ལ་རྒྱུས་ཡོད་ནི། ཁྱད་པར་དུ་གི་རྒྱ་ནག་གི་བོད་ར་གི་སྤྱི་ཚོགས་ནང་གི་གནས་སྟངས་ཤེས་ནི་ཅིག་ད་ང་ཕོད་འཇིགས་མེད་འདི་རེད། འདིའི་ང་ཚོའི་སྤྱི་ཚོགས་ནང་ནས་འདི་ཅིག་ཡོད། འདིའི་རྒྱུ་མཚན་འདི་ངས་ག་རེ་བཤད་གི་ཡོད་ལབ་ན། ད་སྐད་ཆ་འདི་བཤད་བཤད་ནས་ཡོང་ནས་སྒང་ལ། ད་ང་འདྲ་བོ་མི་ཐེབས་ཆག་སྒང་ལ་ད་སྐད་ཆ་འདི་འབབ་གི་ཡོད་རེད། ཡོང་སྟངས་འདི་ག་རེ་རེད་ན། འོ་དེ་ཁྱེད་རིན་པོ་ཆེ་བཀའ་ཐང་ནས་རེད་ད། ངས་ན་ནིང་ད་ལོ་དེ་འདི་འདྲས་ཅིག་བསམ་བསྡད་ཡོད་རེད་བ། མི་ད་མང་ཆེ་བ་ཟིག་གིས་ཤེས་གི་རེད། ཡིན་ན་ད་ལྟ་ཅིག་གོ་མ་མྱོང་ནས་དེ་འདྲས་གི་མི་ཅིག་ཁ་ཤས་ཡོད་ཀྱི་རེད་བསམ་གི་འདུག་ང་ཡིན་ན་ད་སྲིད་སྐྱོང་ང་ལངས་ཁ་བྱས་རེད། རེད་བ། སྲིད་སྐྱོང་ང་ལངས་ནས་ཅིག་བཙན་བྱོལ་ནང་གི་མི་སྣ་ཨང་གསུམ་པ་འདྲ་ཟིག་རེད། དེའི་གྲངས་ཀ་གི་གནད་དོན་དེ་ར་མ་རེད། གལ་ཆེ་ཤོས་དེ་ང་སྲིད་སྐྱོང་ང་ལངས་པའི་ཁ་ཐུག་ངས་བོད་རང་བཙན་བཤད། ཡིན་ན་བོད་རང་བཙན་བཤད་ནས་ཅིག་ངས་སྲིད་སྐྱོང་ང་ལངས་ནས་བོད་རང་བཙན་བཤད་པ་དེ་གི་བོད་རང་བཙན་ཐོབ་འགྲོ་ཡ་དང་བོད་རང་བཙན་ལོན་འགྲོ་ཡ་གི་གནས་སྟངས་ད་མ་རེད་ད། རྒྱ་ནག་གཞུང་ལ་ཆ་བཞག་ན་བོད་རང་བཙན་དེ་བཤད་ཉན་གོ་མ་རེད་ད། གལ་ཆེ་ཤོས་དེ། ཐོབ་ད་ག་བ་ཉན་ཅ་དེ་བཤད་ཁོ་རང་ཉན་གོ་མ་རེད། དེ་ཡིན་པ་སོང་ཙང་རྒྱ་ནག་གཞུང་གི་ནང་ང་མ་འགྲོ་བའི་མི་འདྲ་བོ་ཅིག་ཡིན་ན་ད། དཔེར་ན་ང་ཚོ་འདྲ་བོ་ད་ཡིན་ན་ཆོག་གི་ཡོད་རེད། ད་དེ་ལ་བོད་པ་སྤྱི་ཚོགས་ནང་ནས་རྒྱལ་བ་རིན་པོ་ཆེ་ཁ་ཁྱེར་ནས་ཀྱི་སྤྱིར་བཏང་གི་རྣམ་པ་འདི། རྒྱ་ཆེའི་མི་མང་གི་གསལ་བོ་ཅིག་ཧ་གོ་དགོས། ངས་ད་ལྟ་སྒང་ནས་ལོ་རྒྱུས་བཤད་པ་དེ་ག་ན་ང་ཚོའི་སྤྱི་ཚོགས་འདི་བཀྲ་ཤིས་པ་ཅིག་ཡོང་ཡོད་པ་མ་རེད། ལོ་50་60་འདི་འདུག་སེ་བྱས་ནས། རྒྱ་ནག་གཞུང་གི་མིག་ནང་ནས། ག་རེ་ཟ། ཚེར་མ་གི་དཀྱིལ་དུ་རྒྱ་ནག་གཞུང་གི་དོགས་པ་ཟ་དགོས་ནི་མི་ཅིག་ཡོད་ན། རྒྱ་ནག་གཞུང་ལ་ཉེན་ཁ་ཡོད་རྒྱུ་མི་ཅིག་ཡོད་ན། དེ་དང་པོ་བོད་པ་གི་ནང་ནས་རྩ་མེད་དང་། དེའི་གི་རྒྱུ་མཚན་དེ་ག་བ་ནས་ཡོང་གི་ཡོད་རེད། དེ་ང་ཚོ་ད་བརྙན་འཕྲིན་འདི་གསན་ནི་རེད། དེ་ཚོ་ཆ་ཚང་གི་དེ་ལ་དགོངས་པ་ཡག་པོ་ཅིག་བཞེས་ཡ་གི་རྒྱུ་མཚན་དེ་དེ་ཡིན། ད་ད་ལྟ་ཀླུ་མཁར་བྱམས་ལ་ཅིག་བཤད་བསྡད་ཡ་སྒང་ནས་དེ་ཚོ་མང་ཆེ་བ་ཟིག་ཨ་མདོ་རེད། ངས་ཤེས་གི་ཡོད། ཁ་ཡོད་མ་རེད། དགྲ་ཁ་གཏད་བྱེད་མ་ཐུབ་པ་རེད། དགྲ་དེ་ཆེན་པོ་ཞེ་པོ་རེད། བྱེད་མྱོང་ར་ཡོད་མ་རེད། ཡིན་ན་དེའི་ནང་གི་སྐོར་ཟིག་འཐབ་ཕྱོགས་གཅིག་གྱུར་ཁ་ལ་ས་དོ་ནི་ཡ་མ་རྒྱུག་བསྡད་ནི་དེ་རེད། ད་རྒྱབ་ལྗོངས་སྔོག་དགོས་ཡ་གི་ཡོད་མ་རེད། བོད་ནང་ནས་ག་རེ་ཡིན་མིན་འདྲ་གསལ་བོ་རེད། ཡིན་ན་རྩ་བའི་ཆ་ནས་ཁོ་རང་ཚོ་གི་ཀླུ་མཁར་བྱམས་ལ་ཅིག་བྱེད་གི་ཡིན་ཟེར་དཔེ་ཆ་ར་དེ་ཚོ་བསྡུས་ཅིག་ཞེ་པོ་ཅིག་བྱེད་གི་འདུག་ཡིན་ན་ཚོར་བ་ཅིག་ཡོད་པ་ཙམ་གིས་ཁྱེད་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡོད་ད། དེ་ཚོ་དྲིས་ལ། ཚོར་བ་ཅིག་ཡོད་པ་ཙམ་གིས་ར་འགྲིག་གི་ཡོད་ད། ཡིན་ན་ལས་ཀ་ད་ནོར་སོང་བར་ད་གང་ལྟར་ཚོར་བ་ཅིག་ཡོད་རེད་བ་ད། ད་ལྟ་ཡིན་ན། ཡིན་ན་དེ་འདྲའི་གི་ཚོར་བ་ཡོད་རེད། ལུའུ་ཤུན་གི་རྩོམ་དེ་ཚོ་ཀློག་མྱོང་ཡོད་ན་དེའི་ནང་ན་ཨ་ཁེའུ་ལབ་ཡ་ཅིག་ཡོད་རེད། ཨ་ཁེའུ་ལ་ད་ཅིང་ཧྲིན་ཧྲིན་ལི་ཧྥ་ལབ་དགོས་ད་རྒྱ་སྐད་བཤད་ན། ང་ཚོ་སོ་སོས་སོ་སོ་ལ་སེམས་གསོ་བཏང་ནས་རྒྱལ་ཁ་ལེན་སྟངས་གི་དེ་ག་རེ་རེད་ན། ང་ཚོ་བོད་པའི་གཏམ་དཔེ་བཤད་ན། ཁྱིའི་དགྲ་དེ་ལ་མ་ཁྱི་ན་སོ་སོའི་སྒོ་ཡོང་ནས་སོ་སོའི་སྒོ་གི་ཁྱི་བརྡུང་ཟེར་ཅིག་ར། ད་དེ་ཅིག་ཕྱིན་པ་ཡིན་ན་ངས་ཅིག་བྱས་ཡོད་བསམ། སྒོར་མོ་100་200་རེ་གི་ཅིག་ཞལ་འདེབས་བརྒྱབ་པ་ཡིན་ན་ཅིག་བརྒྱབ་ཡོད་བསམ་པ་གི་སོ་སོ་ལ་ཅིག་སེམས་པ་སྐྱིད་པོ་ཅིག་ཡོད་སྲིད་ཀྱི་རེད། ཡིན་ན་ལས་ཀ་དེ་100%ནོར་འཁྲུལ་རེད། རེད་བ། དེ་ཡིན་པ་སོང་ཙང་། ད་ངས་མཐའ་མཇུག་དེ་ལ་ཞུ་ཡ་ཅིག་ལ། ང་རང་གི་ངོས་ནས། ད་ལྟ་གི་འདི་ཚོ་བྱས་ནས་གི་མི་འདི་ཚོ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། རེད་བ། ཡིན་ན་འདི་ཚོ་ལ་ཁོ་རང་ཚོ་ནང་བཞིན་ཅིག་ལས་འགུལ་ཚོ་སྤེལ་ནས་འདིའི་ཐོག་ལ་ཅིག་པང་བསྒྲིགས་ནས་ཅིག་དེ་མོ་དེ་ཚོ་ངས་བྱེད་ཡ་གི་འཆར་གཞི་མེད། དེ་ཚོ་བྱེད་ཡ་གི་རིན་ཐང་ཡོད་རྒྱུ་དེ་འདྲ་མ་རེད། ཡིན་ན་འདིའི་བར་ལ་ཁོ་ཚོ་གི་སྐོར་ཟིག་གི་ཤེས་ནས་རྐང་ཟིག་བྱེད་དགོས། མ་ཤེས་ནས་སྐོར་ཟིག་ལ་ཨ་ནི་གོ་ནོར་ཐེབས་ཡོད་སྲིད་ཀྱི་རེད། ཨ་ནི་གོ་ནོར་ཐེབས་ནས་མི་དེ་ཚོ་ལ་ངས་གསལ་བཤད་ད་ག་རང་ཡིན། ད་ནི་སྐྱབས་མགོན་རིན་པོ་ཆེ་གི། སྐྱབས་མགོན་རིན་པོ་ཆེ་ད་སྐད་ཆ་ཚབས་ཆེན་དེ་འདྲ་བཤད་སྐོར། ཀླུ་མཁར་བྱམས་ཀྱིས་སྐྱབས་མགོན་རིན་པོ་ཆེ་ཕྱིར་འགུག་བྱེད་ཀྱི་ཡིན་ལབ་རེད། ཀླུ་མཁར་བྱམས་ཀྱིས་སྐྱབས་མགོན་རིན་པོ་ཆེ་བསད་ཀྱི་ཡིན་ལབ་ཡོད་རེད། དེ་འདྲའི་འདྲ་མི་འདྲ་བཤད་ནས་ཅིག་ད་དྲ་ཐོག་ར་དེ་ངས་དེ་འདྲ་བཤད་ཀྱི་བྱུང་མ་སོང་ར། རེད་བ། ཨོ་ངས་ད་ལྟ་གི་རི་ཀོ་ཌི་ངས་སྐྱབས་མགོན་རིན་པོ་ཆེ་ཕར་ཞོག་བོད་པ་གི་མི་གཅིག་ག་རེ་བསད་ཀྱི་ཡིན། གཅིག་བྱེད་དགོས་དེ་ཚར་གཅོད་བྱེད་དགོས་ངས་གཅིག་ག་བཤད་མ་མྱོང་། སྔོན་མ་ཟིག་ག་ངས་གཏམ་བཤད་བྱས་ནས་ཅིག་ཡོད་རེད། དེ་ཚོ་ཁོ་ཚོ་ཁྱེར་ཡོང་ནས་ཅིག་དེ་ག་རེད་ན། རྒྱལ་གཅེས་པ་ར་རྒྱལ་བཙོང་པ། དབུ་མའི་ལམ་ར་རང་བཙན་བར་ལ་གྲོས་མོལ་ཡོད་རེད་ཡོད་མ་རེད། རྒྱལ་གཅེས་པ་ར་རྒྱལ་བཙོང་པ་ཟེར་དེ་ག་རེ་བྱེད་དགོས་རེད། རྒྱ་གར་གི་རང་བཙན་གི་འཐབ་རྩོད་ར་དེ་ཚོ་ག་འདྲ་ཅིག་བྱུང་པ་རེད། དེ་འདྲའི་གི་སྒྲུབ་བྱེད་གཏམ་བཤད་ཅིག་རེད། དེ་འདྲའི་ཁ་ཐུག་ལ་ངས་རྒྱ་གར་གི་རྒྱལ་གཅེས་དཔའ་བོ་དེ་ཚོ་གི་ཨ་ནི་སྔོན་མ་གི་ད་བྷ་ག་སིང་ཡིན་ན་རེད། སུ་བྷ་ཤ་ཅན་དྲ་བོ་སི་ཡིན་ན་རེད། དེ་ཚོ་གི་ནང་རིལ་པ་རྩ་མེད་བཏང་། ཕྱིའི་དགྲ་བོ་ལ་ཁ་གཏད་བྱས་མ་སོ་སོའི་ནང་གི་ནང་རིལ་པ་རྩ་མེད་བཏང་ཡོད་རེད། རེད་བ། རང་བཙན་ཟེར་ཡ་དེའི་རྩ་གི་ཉིན་མོ་ལ་ང་ཚོ་ལྷ་ས་གི་ཡར་ལངས་བྱུང་པའི་ཁ་ཐུག་ལ་50་ད་ང་ཚོ་30་དུས་དྲན་ཡར་ལངས་བྱུང་པའི་ཁ་ཐུག་ལ་རྒྱ་ངོ་རྒོལ་བྱེད་པ་མ་ཟད་གལ་ཆེ་ཤོས་དེ་སོ་སོ་གི་ནང་རིལ་པ་བསད་རེད། རེད་བ། མི་མང་གི་མཐོང་ས་ནས་དྲུད་ནས་བསད་རེད། ད་ལྟ་ཆབ་མདོ་འཕགས་པ་ལྷ་གི་སྤུན་མཆེད་དེ་བསད་པ་རེད། དེ་བྱུང་ཡོད་རེད། རྒྱལ་བཙོང་པ་ར་རྒྱལ་གཅེས་པ་ཟེར་དེ་ཀླུ་མཁར་བྱམས་ཀྱིས་བྱེད་ཀྱི་ཡིན་ལབ་གོ་མ་རེད། ད་སྤྱི་ཚོགས་ཀྱི་ཐོག་ནས་བཤད་ན། རྒྱལ་ཁབ་དགོས་དང་མི་དགོས་ཀྱི་དེ་ལ་དེ་འདྲའི་གི་ལོ་རྒྱུས་བྱུང་ཡོད་རེད། ངས་ཁོ་ཚོ་དེ་བཤད་ནི་གང་འདི་ཀླུ་མཁར་བྱམས་ཀྱིས་དེ་བསད་ཀྱི་ཡིན་ལབ་གི་འདུག་ཨ། ད་དེ་འདྲའི་གི་མགོ་བཏུབ་རྔ་མ་བཏུབ་དེ་སྐྱབས་མགོན་རིན་པོ་ཆེ་སྒང་ལ་རྒྱལ་ཞེད་སྣང་ཚ་བོ་འདྲ་བོ་ཞེ་པོ་ཅིག་བྱས། ད་ཁོ་རང་ཚོ་གི་ཞེ་པོ་ཅིག་བྱས་ཡོད་བསམ་ཡོད་ཀྱི་རེད་བ། དེ་བྱས་ནི་དེ་ཚོ། ཡིན་ན་ད་ང་ཚོ་སྤྱི་ཚོགས་འདི་འདུག་སེ་བསྡད་ཀྱི་མ་རེད་བསམ་གི་འདུག་དྲ་རྒྱ་གི་སྤྱི་ཚོགས་འདི་རེད། ཁྱོད་ཚོ་ར་བཤད་ཡོད་རེད། ང་བཤད་ཡོད་རེད། ངས་འདི་ནས་རྣམ་པ་ཚོ་ལ་གསལ་བཤད་བྱེད་ཆོག་གི་རེད། ངས་དེ་རིང་འདི་གསལ་བཤད་གཅིག་དེ། དེའི་གསལ་བཤད་བྱས་ནས་འགྲོ་སོང་། གཉིས་ནས་ད་ཀླུ་མཁར་བྱམས་སྒང་ལ་ཧམ་པ་བཤད་ནས་ཚོ་ལ་ད་ཚད་ཅིག་གི་ཡོད་མ་རེད། ངའི་རྩོམ་ལ་འགྲེལ་བཤད་ཁོ་ཚོ་རྒྱབ་ཆོག་ག་ཅིག་གོ་བ་ཁོ་ཚོ་ལེན་ཆོག་ག་ཅིག་འཇིག་རྟེན་གྱི་རིན་ཐང་ཆ་ཚང་ཁོ་ཚོ་གི་གཏན་འབེབས་བྱེད་ཆོག་ག་ཅིག་ཐ་ན་ང་ག་རེ་ཅིག་འཇིག་རྟེན་ཁམས་ནས་འགྲོ་དགོས་ཡ་དེ་གཏན་འབེབས་བྱེད་ཆོག་ངའི་སྐྱེ་བ་རྗེས་མ་དམྱལ་བ་ནས་སྐྱེ་དགོས་ཡ་ནི་ཁོ་ཚོ་གི་ཐག་བཅད་བྱས་ན་འགྲིག་ནི་གི་ཚད་ཁོ་ཚོ་ལ་དབང་ཆ་དེ་འདྲའི་བར་དུ་སླེབས་བསྡད་ཡོད་ད། ཡིན་ན་འཛམ་བུ་གླིང་གི་གནས་ལུགས་ཟེར་ཡ་དེ་དུས་སུ་འཁོར་གི་ཡོད་མེད་དེ་ང་ཚོ་ལྟ་རྒྱུ་ཅིག་རེད། དེ་འདྲའི་གི་ཆབ་སྲིད་ཀྱི་འཐབ་རྩོད་ཁྲོད་ལ་དེ་འདྲ་བྱུང་མྱོང་ཡོད་རེད། ད་ངའི་ལོ་རྒྱུས་ཐ་ན་ད་ང་ལ་སྐྱོན་འཛུགས་ཙམ་མ་རེད། ད་ངའི་ལོ་རྒྱུས་ནི་ལས་ཆ་ཚང་རྫུན་མ་བཟོ་བྱས་ན་འགྲིག་གི་ཡོད་རེད། རེད་བ། ད་ངའི་སྐྱེས་མའི་ཕྲུ་གུ་གི་ལོ་རྒྱུས་ནི་ལས་ཁོ་རང་ཚོ་འདོད་པ་ལྟར་བཟོ་བྱས་ན་འགྲིག་གི་རེད། འཛམ་བུ་གླིང་ཐོག་སུ་ཡོང་གི་རེད། འདི་ཁག་པོ་རེད། ཁ་སང་ཁེ་ཉིན་ཀར་ང་ཚོ་ད་ངས་འདི་གོ་སྐབས་འདི་བྱས་ནས་ངའི་ཕ་ཡུལ་གི་མི་དེ་ཚོ་ལ་སེམས་གསོ་ཟེར་ན་མི་འདུག་དེ་འདྲས་ཅིག་ཚིག་ཁ་ཤས་ཅིག་བཤད་དགོས་བསམ་སོང་། ང་ཚོ་ཕ་ཡུལ་གི་མི་དེ་འདྲས་རེད། ཀླུ་མཁར་བྱམས་དང་ད་སྔོན་མ་ང་ཚོ་ངའི་འཐབ་གྲོགས་དེ་འདྲས་ཡོད་རེད། གནམ་ལོ་ཡག་ཡོད་རེད། ང་ཚོ་ད་ང་ཚོ་ཟིན་པའི་ཁ་ཐུག་རེད། ཁྱད་པར་དུ་ང་བཙོན་ཁང་ནང་ནས་ན་ནས་དུས་སུ་བྱས་པའི་ཁ་ཐུག་ལ། ང་ཚོ་གི་སྡེ་བ་ཨ་ཚོགས་ལྷ་སྡེ་ནས་ལུག་200 300་ཚེ་ཐར་བཏང་ཡོད་རེད། སྡེ་བ་གི་འབྲུ་རིགས་རྒྱ་མ་སྟོང་ཕྲག་ཁ་ཤས་ཀྱི་བསང་བཏང་ཡོད་རེད། མང་ཆེ་བ་སར་ན་དགོན་པ་ནས་བཏང་ཡོད་རེད། ང་ད་བཙོན་ཁང་ནང་ཧ་གོ་མ་སོང་། རྗེས་ནས་ཁོ་ཚོ་བཏང་ཞིང་། ད་ང་སེམས་འགུལ་ཐེབས་དགོས་ཡ་ཅིག་ལ་ང་ཚོ་གི་གྲོང་པ་གི་ནང་ནས་ཨ་ཅག་ཅིག་ཡོད་རེད། ད་ལོ་རྒན་པ་ཆགས་དུས་སྐབས་དེ་རིང་སྒང་ལ་མོ་རང་ལ་འབྲུ་ངེས་རྟགས་ཅིག་འདུག་གཅིག་པོ་ང་ཚེ་ཐར་བཏང་འདུག་ང་ལ་ཚེ་བླུ་བཏང་འདུག་རྗེས་ནས་ང་བཙོན་ཁང་ནང་ལོག་ཡོང་ནས་སྒང་ལ་དེ་འདྲས་རེད། ང་ཚོ་བཙོན་ཁང་ནས་ང་ད་ཕ་གི་བཙོན་ཁང་ནང་ནས་རྒྱ་མིའི་གདོང་ནས་ཤི་མིན་རོ་མིན་ཟིག་བྱས་ནས་ཀྱི་བཙོན་ཁང་ནང་ལ་ཕར་ལེན་གི་ཡོང་པའི་ཁ་ཐུག་ལ། ཨ་ཚོགས་ལྷ་སྡེ་གི་ད་ང་ཚོ་དེ་འདྲས་རེད། སྡེ་བ་ཆེན་པོ་ཅིག་རེད། མི་20 30་ལེན་ག་ཡོང་ཡོད་རེད། མི་སོ་སོ་གི་ཁ་ཤགས་བྱས་ནས་ཀྱི་སོ་སོ་གི་ཁ་རྗེ་དབང་ཐང་གཏའ་མ་བཞག་ནས་ཀྱི་བཙོན་ཁང་ནང་ནས་ང་ཚོ་ལ་དུས་སུ་བྱས་ནས་གན་རྒྱ་བཞག་ནས་ལེན་ཡོད་རེད། ང་བཙོན་ཁང་ནང་ནས་ཞལ་གཏུབ་ནས་མ་ད་ང་ཚོ་ལྟེབ་ཁུག་ནས་མ་ཁྱེར་ཡོང་རེད། རྐང་པ་རྒྱབ་ཐུབ་གོ་མ་རེད། ང་ཚོ་སླེབས་པའི་ཁ་ཐུག་ལ་ཧ་ལམ་ཉི་མ་རེ་རེ་ར་མི་15 20 15 20་ང་ཚོ་ནང་ལ་ཆད་མ་མྱོང་། ང་འཚམས་འདྲི་ཡོང་ནས་ད་སྐབས་དེ་རིང་སྒང་ལ་ཝི་ཆེ་ཊི་དང་དེང་སང་གི་འདིའི་ནང་བཞིན་གྱི་ཅིག་ལམ་སང་པར་བརྒྱབ་ནས་འཛམ་བུ་གླིང་སྐྱབས་བྱ་གི་གནས་ཚུལ་ཡོད་མ་རེད། ཡིན་ན་དེ་བྱས་ནས་གི་མི་དེ་ཚོ་ང་ཚོ་སྡེ་བ་གི་མི་དེ་ཚོ་ད་ལྟ་སད་ཀྱི་གི་ཡོད་རེད། ད་མི་གེ་ལ་ཤི་ཡོད་མ་རེད། མི་དེ་ཚོ་དྲིས་ག་ནི་ང་ལ་སོང་། ཨོ་ད་དཀོན་མཆོག་ཀླུ་མཁར་བྱམས་ཟེར་ད། ཁྱེད་ཚོ་སྐབས་ལས་དེ་འདྲས་ཅིག་རྒྱབ་རེད། ང་ཚོ་ཡུལ་ལུང་གི་དེ་འདྲས་ཅིག་ད་ཁྱོད་བོད་མི་མང་གི་དགྲ་བོ་ཡིན་ན་ཅིག་ཡིན་ཟེར། ཁྱོད་ས་ཡིག་རྡོ་གོ་ས་རོ། ད་དེ་ག་རེ་བྱུང་སོང་པ་རེད། དེའི་རྒྱུ་མཚན་དེ་གསལ་ཞིག་ཁོ་ཚོ་ངོ་ནས་གོ་བ་ལོན་གི་མི་འདུག་སྐབས་དེ་རིང་སྒང་ལ་དེ་འདྲས་ཞིག་ད་དེ་ག་རེ་བྱུང་སོང་བ་རེད། བོད་མི་མང་གི་དགྲ་བོ་ཟེར་དུས་ཧོབ་ཏེ་ཁ་ལ་ག་འདྲ་ཞིག་ཆགས་འགྲོ་གི་བ་རེད། ད་མ་འོངས་པ་ན་བོད་མི་རིགས་ཀྱི་ཆེད་དུ་ཅིག་བྱེད་མ་བྱེད་ཡོད་ས་མ་རེད། ང་ཚོ་ཕྲུ་གུ་ཚོ་ག་རེ་ལབ་དགོས་དེ་འདྲས་ལབ་ནས་ཡིན་ན་དེ་གནས་སྟངས་དེ་འདྲས་མ་རེད། ངས་ད་ལྟ་སྒང་ནས་བཤད། བོད་མི་རིགས་ཀྱི་ཆེད་དུ་བྱེད་དགོས་རེད། དངོས་ཡོད་གནས་ཚུལ་དེ་བདེན་པ་ཟེར་ཡ་དེ་སྔར་ཅི་ཙམ་མ་ཟད་ལྷང་ང་གསལ་བོ་ཆགས་ཀྱི་རེད། ཨ་ཚོགས་ལྷ་སྡེ་གི་ཡུལ་མི་ཚོ་ཡིན་ན་ངས་དེ་རིང་ཆེད་དུ་བཤད་དགོས། ཁྱེད་ཚོ་སེམས་ཤུགས་མ་ཆག་ངས་ང་རང་ཡིན་ན་ཨ་ཚོགས་ལྷ་སྡེ་གི་ང་གཅེས་ཕྲུག་ཅིག་ཡིན་བསམ་བསྡད་ཡོད། རེད་བ། ད་ག་ནང་བཞིན་གྱི་ང་བོད་གངས་ཅན་ནས་ཆ་བཞག་ན་རེད། ངས་པཎ་ཆེན་རིན་པོ་ཆེ་གིས་གསུངས་པ་ན་ངས་བོད་གངས་ཅན་གྱི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་སྒང་ལ་ངས་ཕན་མ་ཐོགས་ན་ངས་གནོད་མི་སྐྱེལ། ངས་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་ལས་མི་བཏང་། ད་དེ་ངས་སྦྱོང་གི་རེད། ཡིན་ན་ཁ་བཏང་ནི་ཡོད་རེད། ཁོ་རང་ཚོ་ཁ་ཅིག་བཏང་ནས་ཁོ་རང་ཚོ་སྐྱིད་པོ་བྱུང་གི་ཡོད་ན་ངས་ད་ལྟ་སྒང་ནས་བཤད་ནས་ཨ་ཁི་ཡུ་གི་ཅིན་ཧྲིན་གི་ཧྲིན་ལི་ཧྥ་ནང་བཞིན་བྱས་ནས་ཅིག་ད་ཡིན་པ་མིན་པ་ཅིག་སྒྲུབ་ཕྱིའི་དགྲ་ཁ་གཏད་བྱུང་ནང་གི་ཁྱུ་ཅིག་གདོང་ཐུབ་པ་ཡིན་ན་འགྲིག་གོ་ཀྱི་ད། ཡིན་ན་དེ་འདྲས་ལ་སེམས་ཁྲལ་བྱེད་དགོས་གི་མ་རེད། དེ་ད་དེ་རིང་གི་ངའི་གཏམ་བཤད་འདྲ་བོ་ལོ་སར་འདི་དང་འབྲེལ་བའི་རྒྱུ་མཚན་དེ་འདྲ་ཅིག་ཡིན། ཨ་ནི། གཞིས་ལུས་རྒྱ་ཆེའི་མི་མང་རེད། ད་ཁྱད་པར་དུ་གི་ད་ད་རེས་གི་འདི་ཨ་ནི་ང་ཚོ་འཛམ་གླིང་གང་སར་གནས་པའི་ཨ་ནི་བོད་རིགས་ཆ་ཚང་ལ་ཨ་ནི་ལོ་སར་སྐྱིད་པོ་ཅིག་ཡོང་ཡ་དེ་ཡིན། ཨོ་ཡ་ད་ཐུགས་རྗེ་ཆེ། ཨ་ནི་དེ་རིང་གི་ངའི་གཏམ་བཤད་དེ་འདྲ་ཅིག་ཡིན།